ད་དང་པོ་དེ་གོ་སྒྲིག་སློབ་ཕྲུག་ཚོས་བོད་ཡིག་དང་བོད་སྐད། ཨ་ནི་བོད་ཀྱི་རིག་གཞུང་ཆོས་དང་རིག་གཞུང་རེད་བ། གོ་རྟོགས་དང་ཤེས་ཡོན་ཡོང་ཡག་ཆེད་དུ་གོ་སྒྲིག་གནང་མཁན་གྱི་ད་ལྟའི་ཚོགས་པའི་ལས་བྱེད་རྣམ་པ་དང་དམིགས་བསལ་གྱི་སློབ་ཁྲིད་གནང་མཁན་ད་ལྟའི་གྲྭ་ཚང་བྱེས་ཀྱི་ནི་དགེ་འདུན་པ་ཁག་ཅིག་བོད་ནང་བཤད་ན་གཞན་པ་ཡིན་ད་ཡག་པོ་ད་ལྟ་གསལ་པོ་ཤེས་མ་སོང་། ད་ལྟ་འདི་གོ་སྒྲིག་གནང་མཁན་དང་འགན་འཁྱེར་མཁན་འདིའི་སློབ་ཕྲུག་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་ད་ལྟ་སློབ་ཕྲུག་ཚོས་བོད་ཡིག་དང་བོད་སྐད། ཆོས་དང་རིག་གཞུང་། དམིགས་བསལ་གྱི་ད་ལྟ་སློབ་ཁྲིད་དཔེ་ཁྲིད་ཉི་མ་21་རེད་བ། གྲྭ་ཚང་བྱེས་ད་ལྟ་བཀྲ་ཤིས་ཆོས་གླིང་དེ་ཚོགས་བྱས་ཕལ་ཆེར་ད་ལོ་ཐེངས་གཉིས་པ་བ་ད་ཉིན་ཚོགས་བྱས་ད་ལོ་ཐེངས་གཉིས་པ་ཚོགས། འདི་གྲུབ་ནས་དེ་མོན་གྷོར་ཚུར་ཕེབས་བྱས་ད་ཁ་སང་འབྲས་སྤུངས་ལ་མཁན་རིན་པོ་ཆེ་རྣམ་པ་མཇལ་ཁ་དང་ཨ་ནི་དགོན་པ་མཆོད་མཇལ། མཁན་རིན་པོ་ཆེ་རྣམ་པའི་བཀའ་སློབ་ནི་དེ་རིང་འདིར་དགའ་ལྡན་ལ་མར་ཕེབས་བྱས་དགོན་པ་མཆོད་མཇལ་ཞུ་ཡ་དང་ད་ལྟ་ཞོགས་ཀའི་གྲྭ་ཚང་བྱང་རྩེ་གི་མཁན་རིན་པོ་ཆེའི་བཀའ་སློབ་འདི་གའི་དེ་འདུག་བྱུང་ཞིང་ད་ལྟ་འདི་མ་ད་ང་ཤར་རྩེ་མཁན་པོའི་མར་བཀའ་མོལ་ཞུ་ཡ་འགྲོ་བྱས་ཤིང་ད་འདི་ཚོ་གོ་སྒྲིག་ཞུ་མཁན་ཚོས་དཔེ་མི་སྲིད་ཀྱི་ད་གལ་ཆེན་པོ་དང་དོན་དག་ཆེན་པོ་དེ་འདྲ་ཅིག་ཐོག་ལ་གོ་སྒྲིག་འདུག་གནང་བྱས་སློབ་ཕྲུག་ཚོ་དམིགས་བསལ་གྱི་གོ་སྐབས་ཡག་པོ་ཞིག་བྱུང་ཡོད། ད་དེ་དམིགས་བསལ་གྱི་གོ་སྐབས་ཡག་པོ་ཡིན་པ་ཞིག་ད་སློབ་ཕྲུག་ཚོས་ཤེས་པའི་ཐོག་ནས་རོ། ད་ནི་ད་ཅིག་མ་དེ་གའི་དེ་ཞེ་དྲག་ཡག་པོ་བྱུང་ས་འདི་འདུག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནས་ད་དེ་རིང་ངའི་མ་སྐད་ཆ་བཤད་ཡ་དེ་ད་དམིགས་བསལ་གྱི་གྲ་སྒྲིག་ཟེར་བ་ཅིག་མེད་དེ་ད་ཡིན་ནའང་གཅིག་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཧི་མ་ལ་རི་རྒྱུད་ནང་ལ་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་དགོངས་པ་ག་འདྲ་བཞེས་གནང་ཡོད། བཀའ་དྲིན་ག་འདྲ་བསྐྱངས་ཡོད་འདིའི་སྐོར་གཅིག་བྱས། གཉིས་པ་དེ་ད་སློབ་ཕྲུག་ཚོས་སྤྱིར་བཏང་ད་ནང་པ་སངས་རྒྱས་པའི་ཆོས་ལྷག་པར་དུ་བོད་བརྒྱུད་ནང་བསྟན་ཐོག་ལ་ཨ་ནི་དོ་སྣང་བྱེད་དགོས་ཡ་འདི་གལ་གནད་སྐོར་གྱི་ད་དོན་དག་འདི་གཉིས་ཐོག་ལ་མར་ཞུ་ཡ་རེད་ཟེར་ཏེ། ད་དེ་ཧི་མ་ལ་རི་རྒྱུད་ཀྱི་ས་ཆ་དེ་གའི་ཕེབས་ནས་ད་གཅིག་དེ་ད་ཧི་མ་ལ་རི་རྒྱུད་སོ་སོའི་ལུང་པ་ལ་ཡ་ཕ་མེས་ཡང་མེས་ནས་ཡོད་དེ་ད་ནང་ཆོས་ཡོད་བསྡད་པ་དེ་ད་ནང་ཆོས་དེ་རྨོངས་དད་འདྲ་བོ་དང་ད་ག་ཚོད་ཅིག་དད་པ་འདྲ་བོ་བྱས་གཅིག་པུ་མིན་པ་ནང་ཆོས་འདི་གའི་དེ་སློབ་སྦྱོང་བྱས་ནས་ག་འདྲ་ནང་པ་བྱེད་དགོས་ཡ། ནང་ཆོས་སྤུས་དག་པ་བྱེད་དགོས་ཡ། འདི་བྱས་ཕྱིན་ག་འདྲ་ཧི་མ་ལ་རི་རྒྱུད་ས་ཆ་སོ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 འི་ནང་དགོན་པ་སོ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 འི་ནང་ལ་ཡ་ནང་ཆོས་སྔས་མ་ཡོད་པ་འདི་གའི་དེ་སྤུས་དག་ཏུ་བཏང་ཡ། སྔས་མ་ཉམས་བསྡད་པ་དེ་གའི་དེ་ཉམས་གསོ་གནང་ཡ། སྔས་མ་མེད་པའི་ས་ཆ་དེ་གའི་ལ་ཡོད་པ་བཟོ་ཡ། གཅིག་དེ་ད་ཧི་མ་ལ་རི་རྒྱུད་ནང་ལོགས་ལ་ཡང་ནང་ཆོས་དེ་དར་འཕེལ་སྤུས་དག་པོ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་ནས་འདུག་བྱུང་དེ་ཡང་། དེ་ནས་གཅིག་དེ་ད་ཧི་མ་ལ་རི་རྒྱུད་ནང་ལོགས་ལ་ནང་ཆོས་གཞི་ཚུགས་པོ་སྤུས་དག་པོ་དེ་ཡོང་ཡག་གི་ཆེད་དུ་ད་ཧི་མ་ལ་རི་རྒྱུད་ནང་ཡོད་པའི་ད་ད་ནི་བུ་ཕྲུག་ག་འདྲ་ད་སྤུ་གུ་མང་པོ་ཅིག་རེད་བ། ཧི་མ་ལ་རི་རྒྱུད་ནང་ཡོད་པའི་སྤུ་གུ་མང་པོ་ཅིག་ཨ་ནི་སེ་ར་འབྲས་སྤུངས་དགའ་ལྡན་དེ་ནང་བཞིན་གྱི་ད་རྒྱུད་གྲྭ་གཉིས་དེ་འདྲ་མིན་པའི་ཡང་ཆོས་བརྒྱུད་གཞན་པ་རྙིང་མ་བཀའ་བརྒྱུད་ས་སྐྱ་འདི་འདྲའི་དགོན་པའི་ནང་ལ་སློབ་གཉེར་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་། གཅིག་དེ་ཧི་མ་ལ་རི་རྒྱུད་མི་མང་ཚོ་ལ་ཁྱེད་རང་ཚོ་སྤུ་གུ་ཨ་ནི་གདན་ས་ཆེ་ཁག་ལ་བཤད་གྲྭ་ཆེ་ཁག་ལ་སློབ་སྦྱོང་ཡག་པོ་ཡོད་སའི་དགོན་པ་འདི་འདྲ་ལ་ཡང་བཏང་ཐུབ་པ་ཡིན་ན། མ་འོངས་པ་ལ་དགོན་པ་འདི་ནས་ཐོན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལུང་པ་ལ་ཡང་ཞབས་ཕྱི་ཡག་པོ་ཞུ་ཐུབ་རེད། དེ་ཅིག་བཀའ་སློབ་གནང་། གཅིག་ལ་ཡང་རྒྱལ་བ་རིན་པོ་ཆེ་གི་གདན་ས་ཁག་ལ་ཡང་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་པ་ག་འདྲ་ཅིག་དེ་གྲྭ་པ་བྱས་ཡོང་གི་ཡོད་ན་ཡང་། དེ་གས་དེ་ཡིན་གཅིག་མིན་གཅིག་གྲྭ་པ་བཅུག་དགོས་རེད་ཟེར། དགོན་པ་སོ་སོ་སྒོ་ཕྱེ་བྱས། འདི་ལ་ཡང་མི་རིགས་དང་ཨ་ནི་ལུང་པ་དང་དེ་འདྲའི་གི་དབྱེ་བ་མེད་པ། གང་ལྟར་ ཧི་མ་ལ་རི་རྒྱུད་ཀྱི་གྲྭ་པ་བྱེད་མཁན་ག་འདྲས་ཅིག་ཡོང་པ་ཡིན་ན། དེ་གདན་སའི་ཁག་ནང་བཅུག་དགོས་རེད། བཅུག་པ་ཙམ་དུ་མ་ཟད་དེ་གའི་བདག་པོ་ཡག་པོ་བརྒྱབ་བྱས་སློབ་སྦྱོང་ཡག་པོ་སྤྲད་དགོས་རེད། ཨ་ནི་བོད་པ་དང་གཅིག་པ་གཅིག་རྐྱང་སློབ་སྦྱོང་སྤྲད་སྟངས་དང་། མཐུན་རྐྱེན་སྦྱར་ཡ་དང་གོ་སྐབས་དེ་གའི་དེ་ཚང་མ་གཅིག་པ་གཅིག་རྐྱང་བྱེད་དགོས་རེད་ཅེས་བྱས། ད་བཀའ་སློབ་གཉིས། གཅིག་དེ་ཧི་མ་ལ་ལུང་པ་སོ་སོའི་ནང་གི་ཕ་མ་ཚོ་ལ་ཁྱེད་རང་ཚོའི་སྤུ་གུ་གདན་ས་ཁག་ལ་མར་སློབ་སྦྱོང་ཡག་པོ་ཡོད་སར་བཏང་དགོས། གཅིག་དེ་བྱས། གཉིས་པ་དེ་གདན་ས་ཁག་ལ་ཡང་ཧི་མ་ལ་རི་རྒྱུད་ཀྱི་སྤུ་གུ་གྲྭ་པ་བྱས་སླེབས་པ་ཡིན་ན། ཨ་འདི་དགོན་པ་ནང་བཅུག་དགོས་རེད། བདག་པོ་ཡག་པོ་རྒྱག་དགོས་རེད། ཨ་ནི་སློབ་སྦྱོང་ཡག་པོ་སྤྲད་དགོས་རེད། ད་འདི་གཉིས་འདུག་གསུངས་ཡོད་རེད། འདི་ཡིན་དུས་ད་རྒྱལ་བ་རིན་པོ་ཆེས་བཀའ་སློབ་འདི་གནང་བ་ལ་བརྟེན་ནས་ཧི་མ་ལ་རི་རྒྱུད་ཀྱི་ད་སྤུ་གུ་མང་པོ་གདན་ས་ཁག་ལ་བ་ཆོས་ཞུགས་བྱེད་ཐུབ་པ་བྱུང་། དཔེར་ན་ད་གི་ལ་གདན་ས་སེ་འབྲས་དགེ་གསུམ། ཨ་ནི་བསྡུས་གྲྭ་གཉིས། རྣམ་རྒྱལ་གྲྭ་ཚང་། ར་སྟོད། བཀྲ་ཤིས་ལྷུན་པོ། ད་དགེ་ལུགས་ཕྱོགས་ཡིན་ན་རེད་བ། དགོན་པ་མང་པོ་ཞིག་ནང་། དེ་ནང་བཞིན་ཆོས་བརྒྱུད་གཞན་པའི་ནང་ད་ཧ་ལས་པའི་ད་སྤུ་གུ་མང་པོ་ཧི་མ་ལ་རི་རྒྱུད་ཀྱི་སྤུ་གུ་མང་པོ་གདན་ས་ཡི་ད་བོད་ཀྱི་དགོན་པའི་ནང་ལ་ཡང་ད་སློབ་སྦྱོང་བྱེད་ཐུབ་ཡ། འདི་འདྲའི་གི་ད་ཅིག་ཆོས་ཞུགས་བྱེད་ཐུབ་ཡ་དཔེ་མང་པོ་བྱུང་བསྡད་ཡོད་རེད། དཔེར་ན་དེང་སང་ད་ལྟ་བོད་གཞུང་གི་ཆོས་རིག་ལས་ཁུངས་ཀྱི་ད་ལྟ་དགོན་པ་ཁག་ནང་ལ་ཡང་ད་གྲྭ་པའི་གི་གྲྭ་པ་དང་ཨ་ནེ་གི་གྲྭ་བཙུན་གྱི་གྲངས་འབོར་ཅིག་ཡོད་ར། གྲངས་འབོར་འདིའི་ནང་ལ་ཡང་བརྒྱ་ཆ་60ལྷག་ཙམ་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་རྒྱུན་རྙིང་པ་བྱས། ད་30ཡས་མས་ཅིག་ད་བོད་རང་གི་བོད་པ་རང་གི་གྲྭ་པ་ཡིན་པ། ཨ་ནི་བརྒྱ་ཆ་4 5ཞིག་ད་ཕྱི་རྒྱལ་མི་དང་ཨ་ནི་རྒྱ་གར་རང་གི་ཡུལ་མི། རྒྱ་གར་རང་གི་ཡུལ་མི། ཧི་མ་ལ་རི་རྒྱུད་མ་ཡིན་པའི་ད་རྒྱ་གར་རང་གི་ཡུལ་མི་གྲྭ་པ་ཡིན་པ་བྱས་ཤིང་། དེ་གང་ལྟར་བརྒྱ་ཆ་60ལྷག་ལྷག་ཅིག་ཧི་མ་ལ་རི་རྒྱུད་ཀྱི་ད་གྲྭ་རྒྱུན་ཆགས་ཏེ་ད་ལྟའི་སྐབས་ལ་ད་ལྟ་ཆོས་རིག་ལས་ཁུངས་ཀྱི་གྲངས་ཐོ་གཅིག་ནང་ད་ངས་དེ་གྲངས་ཀ་གཅིག་དང་གཉིས། བརྒྱ་ཆ་1 དང་2ཏག་ཏག་ཞུ་ཐུབ་མི་འདུག་དེ་བརྒྱ་ཆ་60ཡན་ཅིག་ཧི་མ་ལ་རི་རྒྱུད་ཀྱི་ད་གྲྭ་རྒྱུན་ཆགས་ཏེ་ཡོད། དེ་ཡིན་དུས་ད་ཧི་མ་ལ་རི་རྒྱུད་ཀྱི་གྲྭ་པ་ཞེ་དྲག་གྲྭ་རྒྱུན་མང་པོ་དཔེར་ན་བརྒྱ་ཆ་60ཟེར་དུས་100ཡོད་པ་ཡིན་ན་དེ་60ཐམ་པ་ཧི་མ་ལ་རི་རྒྱུད་ཀྱི་གྲྭ་པ་ཆགས་བསྡད་ཡོད་རེད། ད་30ཟེར་གྱི་འདུག་བ། བོད་པ་འདི་མ་ཡིན་པ་བྱས་ཙང་། ད་དེ་ནི་གཅིག་དེ་ཧི་མ་ལ་རི་རྒྱུད་ཀྱི་ད་གྲྭ་རྒྱུན་མང་པོ་ཡོད་པའི་ནང་ནས། ད་ཧི་མ་ལ་རི་རྒྱུད་ནང་ནས་མང་ཤོས་གཅིག་དེ་ད་མོན་ནས་རེད། ད་རྒྱ་གར་ནང་ལ་བལ་ཡུལ་ནང་ལ་རྒྱ་གར་ནང་ཡིན་ན་དགོན་པ་མང་ཆེ་ནང་ད་མོན་ནས་ཞེ་དྲག་མང་པོ་རེད། དཔེ་མང་པོ་རེད། དཔེར་ན་ང་ཚོ་དགའ་ལྡན་ལ་ཡིན་ནའང་ད་གྲྭ་ཚང་བྱང་རྩེ་ལ་རེད། ཤར་རྩེ་ལ་རེད། མོན་ནས་ཞེ་དྲག་མང་པོ་རེད། ངའི་དགེ་ཕྲུག་ད་ལྟ་མོན་ནས་གསུམ་ཡོད་རེད། དེ་ནས་ད་གཅིག་དེ་ད་རྒྱལ་བ་རིན་པོ་ཆེ་གིས་ནི་ཧི་མ་ལ་རི་རྒྱུད་ཀྱི་ཕ་མ་ཚོ་ལ་གྲྭ་པ་བཅུག་ཡོད་ལ། དེ་དགོན་པ་ཁག་གི་ལས་ཀྱི་སྣེ་མོ་བ་དང་རྒན་པ་ཚོ་ལ་དགེ་ཕྲུག་ཉར་དགོས་གསུངས། དེ་བྱས་ཙང་ད་ལྟ་ལབ་པ་ནང་བཞིན་ད་མང་པོ་ཞེ་དྲག་དེ་སླེབས་བསྡད་ཡོད་རེད་བ། ད་དེ་སླེབས་པའི་ནང་ནས་དཔེར་ན་ད་ལྟ་གདན་ས་ཁག་གི་མཁན་པོའི་ནང་དཔེར་ན་ད་ལྟ་གྲྭ་ཚང་ཆེ་མཁན་རིན་པོ་ཆེ་མོན་ནས་རེད་བ། ཨ་ནི་ང་ཤར་རྩེ་མཁན་པོ་ད་ལྟ་ཧི་མ་ལ་རི་རྒྱུད་ཀུན་ཟེར་ད་གི་ཞུས་ཡིན་པ། ཨ་ནི་ད་ལྟ་རྒྱུད་སྨད་མཁན་རིན་པོ་ཆེ་ལ་དྭགས་ནས་རེད་བ། དེ་ནས་སྒོ་མང་མཁན་རིན་པོ་ཆེ་ད་ལྟ་འདི་ད་ལྟའི་མཁན་པོའི་སྔོན་མ་དེ་ལ་དྭགས་ནས་རེད་བ། ཨ་ནི་ད་ལྟ་གྲྭ་ཚང་བྱང་རྩེ་མཁན་རིན་པོ་ཆེ་འབྲུག་ནས་རེད་བ། གདན་སའི་མཁན་པོ་མང་ཆེ་བ་ད་ཧི་མ་ལ་རི་རྒྱུད་ད་ལྟ་ནི་ད་ཆགས་བསྡད་ཡོད་རེད། རིས་མེད་ཀྱི་ད་ལྟ་བླ་མ་དབུ་མཛད་ལ་དྭགས་ནས་རེད་བ། ད་དེ་ནང་བཞིན་ད་ལྟ་ཧི་མ་ལ་རི་རྒྱུད་ཀྱི་གྲྭ་པ་ཚོས་གང་ལྟར་ནམ་རྒྱུན་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་གསུངས་པ་ནང་བཞིན། ད་དགའ་ལྡན་ཁྲི་པ་བར་དུ་འགྲོ་ཡ་དཔེར་ན་རི་སུལ་རིན་པོ་ཆེ། དགའ་ལྡན་ཁྲི་པ་ད་ད་ལྟའི་ཁྲི་པའི་གི་གོང་མ་བྱས། འདིའི་གོང་མ་རེད་བ། འདིའི་གོང་མ་དང་དགའ་ལྡན་ཁྲི་ཐོག་ད་ལྟ་ཁྲི་པ་105རེད། འདིའི་གོང་མ་དེ་104རེད། འདིའི་གོང་མ་དེ་103རེད། འདིའི་གོང་མ་དེ་102། དགའ་ལྡན་ཁྲི་ཐོག་102པ་དེ་རི་སུལ་རིན་པོ་ཆེ་ལ་དྭགས་ནས་རེད། ཁོང་ད་བོད་རང་ནས་བོད་ས་མ་ཤོར་གོང་བོད་ལ་སློབ་སྦྱོང་གནང་སྟེ་སྔ་མོ་སྔ་མོ་ནས། དེ་ལྟར་ད་གདན་སའི་ནང་ལ་བོད་དགོན་པ་ཆེན་པོ་དེ་ཚོའི་ནང་ལ་ཧི་མ་ལ་རི་རྒྱུད་ཀྱི་སྤུ་གུ་གྲྭ་པ་བཅུག་ནས་སློབ་སྦྱོང་སྤྲད། མཐུན་རྐྱེན་སྦྱར། གོ་སྐབས་ཆ་ཚང་ཡོད་པ་བཅས་བྱས་ནས་གང་ལྟར་ཧི་མ་ལ་རི་རྒྱུད་ནི་གོ་སྐབས་ཆུང་བ་གོ་སྐབས་ཉུང་བ་ བོད་པ་རང་ལ་གོ་སྐབས་ཆེ་ཡ་ལམ་ཁ་ཆེ་ཡ་དེ་འདྲའི་དབྱེ་བ་གང་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་སློབ་སྦྱོང་སྤྲད་ནས་ད་ལྟ་ང་ཚོ་ཞུས་བསྡད་པ་ནང་བཞིན་ད་སློབ་སྦྱོང་གོ་སྐབས་སློབ་སྦྱོང་ཆ་ཚང་ཐོན་ནས་ཨ་ནི་ཅིག་མཁན་པོ་མཁན་ཟུར་ད་དགའ་ལྡན་ཁྲི་པ་བར་དུ་ད་ཆ་ཚང་གི་ཕེབས་ཡ་ལམ་ཁ་ཡོད་པ། ཡོད་པ་ཙམ་དུ་མ་ཟད་པའི་དེ་ཕེབས་བསྡད་ཡོད་པ། མངོན་སུམ་དུ་མཐོང་ཡ་ཡོད་པ་དེ་རེད། ད་དེ་དོན་དག་གཅིག་བྱས། དེ་ནས་དོན་དག་གཉིས་པ་དེ། ད་ཧི་མ་ལ་རི་རྒྱུད་ཀྱི་ང་ཚོ་གདན་ས་ཁག་ལ་ཡ་གྲྭ་པ་ཞུགས་ནས་སློབ་སྦྱོང་ཐོན་ནས། ད་དགོན་པའི་ནང་ལ་དགེ་རྒན་དང་ད་ནང་མཁན་པོ་མཁན་ཟུར་དང་དེ་འདྲའི་སྐད་ཆ་རེད་བ། ད་ལྟ་གོང་ཞུས་པའི་དེ་ནང་བཞིན་དགེ་རྒན་དཔེ་ཁྲིད་དགེ་རྒན་བྱས་བསྡད་མཁན། དགོན་པའི་ནང་མཛད་འགན་བཞེས་བསྡད་མཁན་མང་པོ་ཡོད་རེད། དེ་ནས་ག་ལ་གང་འཚམ་ཅིག་སོ་སོ་སོའི་ལུང་པ་ཁག་ཕྱིན་ནས། མོན་གྱི་དགོན་པ་ཁག་ལ་དྭགས་ཀྱི་དགོན་པ་ཁག་སྤི་ཏི་ཁུ་ནུའི་དགོན་པ་ཁག་ཨ་ནི་ད་ལྟ་ག་ཤར་ད་སྒང་ཏོག་འབྲས་ལྗོངས་སེར་སྐྱེམས་རེད་བ། དེ་ལ་སོགས་པ་དེ་འདྲའི་དགོན་པ་མང་པོའི་ནང་ལ་དགོན་པའི་མཁན་པོ། དགོན་པའི་གི་དགེ་རྒན་དེ་ཚོའི་ཐོག་ལ་འདི་འདྲའི་མཁན་པོ་དང་དགེ་རྒན་ཕེབས་བསྡད་པ་ཚོའི་དགོན་པའི་ནང་ལ་ཡང་ནང་ཆོས་སྤུས་དག་པོ། ཨ་ནི་མི་མང་ལ་ནང་ཆོས་ཀྱི་དེ་འདྲའི་བྱས་བྱས་ཧི་མ་ལ་རི་རྒྱུད་ནང་ལོགས་ལ་ད་ལྟ་ནང་ཆོས་སྤུས་དག་པོ་ག་ལ་གང་འཚམ་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད། བྱས་ཙང་རིགས་གཅིག་དེ་ཧི་མ་ལ་རི་རྒྱུད་ཀྱི་གྲྭ་པ་བཞུགས་བསྡད་པ་ཡ་སློབ་སྦྱོང་ཐོན་ཡོང་དུས་དགོན་པ་ཁོ་རའི་ནང་ལ་ཡ་ལས་ཀ་གལ་ཆེན་པོ་མཛད་མཁན་གལ་ཆེན་པོ་མང་པོ་ཞིག་རིགས་གཅིག་དེ་སོ་སོ་སོའི་ལུང་པ་ལ་ཡ་ཕེབས་ནས་ས་གནས་སོ་སོ་ལ་ཕེབས་ནས་སོ་སོའི་དགོན་པའི་ནང་ལ་སོ་སོའི་ལུང་པའི་ནང་ལ་སོ་སོའི་མི་མང་ལ་ཨ་ནི་སངས་རྒྱས་བསྟན་པ་ཨ་ནི་གཅིག་ད། སློབ་སྦྱོང་ཤེས་ཡོན་འཕྲོད་བསྟེན་ཁོར་ཡུག་ད་ལས་ཀ་དཔེ་རྒྱ་ཆེན་པོ་གནང་བསྡད་མང་པོ་ཅིག་གནང་ཡོད། ད་ལུང་པ་སོ་སོའི་ནང་ལ་སྔོན་མའང་ནང་ཆོས་ཡོད་པ་དེ་རེད་བ། སྔོན་མ་ད་ལམ་ལུགས་སྲོལ་འདྲ་བོ་ཅིག་རྨོངས་དད་འདྲ་བོ་ཅིག་བ། དེ་འདྲ་ཅིག་རེད། ད་ད་ནི་མི་མང་ཚོས་ནང་ཆོས་ཟེར་དུས་ག་ལ་གང་འཚམ་གྱི་གོ་རྟོགས་ཡོད་དེ་ཡིན། ཤེས་ཡོན་ཡོད་དེ་ཡིན། ད་ལུང་པ་ཁ་ཤས་ལ་ད་ནི་མོན་ཕྱོགས་ལ་ཡོད་ཀྱི་རེད། ལ་དྭགས་ཕྱོགས་ལ་ཡིན་ན་ད་མི་མང་རང་གི་ཚིག་མི་རྩོད་ཡ། མི་རྒད་པོ་རྒན་མོ་མི་རྒན་གོག་དེ་འདྲའི་རྩོད་ཡ། སློབ་གྲྭའི་སློབ་ཕྲུག་རྩོད་ཡ། ད་མཚན་ཉིད་གཞུང་ནང་རྩོད་ཡ། གཞུང་རང་ཁྲིད་ནས་རྩོད་ཡ། ད་ད་ཚེ་གནས་ཚད་ད་ཚེ་སླེབས་བསྡད་ཡོད་ད་ཞིབ་རེད། བྱས་ཙང་དེ་ཡིན་དུས་ད། དེ་གས་ང་ཚོ་བལྟས་ཡོང་དུས་ད། ད་ལྟའི་དུས་ཚོད་ལ། ད་གང་ལྟར་བོད་ཀྱི་དགོན་སྡེ་ད་གཙོ་བོ་རྒྱལ་བ་རིན་པོ་ཆེ་འདི་ནས་མར་ད་བོད་ཀྱི་དགོན་པ་ཁག་ཨ་ནི་སྒྲིག་འཛུགས་དེ་ཚོའི་ཐོག་ནས་ཧི་མ་ལ་རི་རྒྱུད་ཐོག་ལ་ཧ་ལས་པའི་ད་བཀའ་དྲིན་ཆེན་པོ། དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་འདུག་ཟེར་ཆགས་བསྡད་ཡོད་རེད། ཡང་ཕྱོགས་གཞན་པ་གཅིག་ནས་བོད་ཀྱི་དགོན་པ་འདི་གའི་ནང་ལོགས་ལ་ཡང་ཧི་མ་ལ་རི་རྒྱུད་ཀྱི་གྲྭ་རྒྱུན་མུ་མཐུད་ནས་བྱས་བྱས་འདུག་སེ་སླེབས་ཡོང་གི་ཡོད་པ་ཡིན་དུས། ཡང་ཧི་མ་ལ་རི་རྒྱུད་ཀྱི་ཐོག་ནས་ཡང་ད་བོད་དང་བོད་མི་བོད་པའི་དགོན་པ་ཁག་གི་བཀའ་དྲིན་ཆེན་པོ། ཕར་བཀའ་དྲིན་ཆེན་པོ་ཚུར་བཀའ་དྲིན་ཆེན་པོ། ཨ་ནི་བོད་པ་དང་ཧི་མ་ལ་རི་རྒྱུད་འབྲེལ་བ་སྔ་མོ་ནས་ཡོད་བསྡད་ཡ་དེ་གའི་དེ་ལྟར་འབྲེལ་བ་དཔེ་མི་སྲིད་ཀྱི་འབྲེལ་བ་ཟབ་པོ་དམ་པོ། དེ་ཡང་འབྲེལ་བ་དེ་སྤྱི་བཏང་གི་ཚོང་འབྲེལ་བ་བཟོ་འདྲ་དང་འདི་འདྲའི་སྐད་ཆ་མེད་པ། ང་ཚོ་ཆོས་ཕྱོགས་འབྲེལ་བ་ར་སྔ་མ་ནས་ཡོད་བསྡད་ཡ་དེ་ད་དེ་ཅི་དེ་ད་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བཀའ་སློབ་ཁ་ཤས་གནང་ཡོད་རེད། ད་འདི་བྱས་བྱས་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ཅིག་སངས་རྒྱས་བསྟན་པའི་ཐོག་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་བསྐྱངས་སོང་ཟེར་བྱས་ནས་ཕན་ཐོགས་ཆེན་པོ་བྱུང་བསྡད་ཡོད་ཟེར་དེ་ཅིག་གསུངས་ཡོད་རེད། ཕྱོགས་གཞན་པ་གཅིག་ནས་ད་གོ་སྐབས་རེད་བ། གོ་སྐབས་སུ་རེད་བ། ཧི་མ་ལ་རི་རྒྱུད་ནང་ལོགས་ལ་ཨ་ནི་ཅིག་བསྟན་པ་དར་ཡག་དང་ཧི་མ་ལ་རི་རྒྱུད་ཀྱི་ཕྲུ་གུ་མང་པོ་ཅིག་བོད་པའི་དགོན་པ་ཁག་ལ་ཞུགས་ཡག་དང་དེ་གའི་དེ་ཡང་གོ་སྐབས་ཅིག་རེད་བ། སྔོན་མ་བོད་ལ་ཡིན་ན་ས་ཐག་རིང་མོ་ཡིན་དུས་ཧི་མ་ལ་རི་རྒྱུད་ཀྱི་གྲྭ་རྒྱུན་ཕར་བོད་ལ་འགྲོ་འགྲོ་གི་རེད་དེ། ད་ནང་ནང་བཞིན་ནི་མང་པོ་ག་ཡོད་མ་རེད་བ། འདི་བྱས་ཙང་ད་གང་ལྟར་ངས་རྡོག་རྡོག་ག་རེ་ཞུ་དགོས་ཟེར་ན། ད་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཨ་ནི་ད་ནང་བཞིན་བོད་དགོན་སྡེ་ཁག་གི་ཐོག་ནས་ཧི་མ་ལ་རི་རྒྱུད་ཀྱི་སློབ་ཕྲུག་ག་ཚོད་ཕྲུ་གུ་ཚོ་ལ་ཡང་སློབ་སྦྱོང་ཆོས་ཕྱོགས་ཀྱི་སློབ་སྦྱོང་གོ་སྐབས་ཆ་ཚང་ཡོད་པའི་ཐོག་ལ་ཨ་ནི་ཅིག་ལས་ཀྱི་སྣེ་མོས་གཙོས་པའི་གོ་སྐབས་ཆ་ཚང་ཡོད་བསྡད་ཡ་ཅིག་དང་། ཨ་ནི་སོ་སོའི་ལུང་པའི་ནང་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་བསྡད་ཡ་ཅིག་དང་། འདི་འདྲའི་ཐོག་ནས་ད་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། འདི་ནི་བོད་དགོན་པ་ཁག་གི་ཐུགས་རྗེ་བཀའ་དྲིན་ཧ་ལས་པའི་ད་བཀའ་དྲིན་ཆེན་པོ་ཡིན་བསྡད་ཡ་ཅིག་ད་དེ་ཚོ་ང་ཚོ་ག་དུས་ན་ཚོར་གི་ཡོད་རེད། ཚོར་གི་ཡོད། དཔེར་ན་ང་ཚོ་ཟླ་ཉིན་ང་ཚོ་ད་ལྟ་ཧི་མ་ལ་རི་རྒྱུད་ཀྱི་ད་ལྟ་བགྲོ་གླེང་འདི་ཚོགས་ཡོད་པ། འདི་དུས་ད་ ད་ལྟ་སྒོ་མང་མཁན་ཟུར་རིན་པོ་ཆེ་དང་ཤར་རྩེ་མཁན་ཟུར་རིན་པོ་ཆེ་ཁོ་རང་ཚོས། ཤར་རྩེ་མཁན་ཟུར་རིན་པོ་ཆེ་ལ་དྭགས་ད་པཱ་ལགས་ཁ་ཤས་རེད། ཨ་ནི་ཨ་མ་ད་སྟོད་པ་བ་དེ་དུས་ཁོ་རང་གསུང་བཤད་གནང་ཡོང་དུས། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། བོད་མི་ཚོའི་ཐུགས་རྗེ་བཀའ་དྲིན་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་ཟེར་དུས་མིག་ཆུ་བཏང་སོང་། ཚོགས་འདུ་ནང་དུས་ཚོགས་འདུ་དཔེ་ངན་ཁ་ཤས་ཁྱེར་གྱི་རེད་བ། དེ་འདྲའི་བཀའ་དྲིན་ཆེན་པོ་ཡིན་ཟེར། བྱས་འདི་འདི་ད་ང་ཚོ་ག་དུས་ཡིན་ན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་མི་ཚོའི་བཀའ་དྲིན་ཆེན་པོ་ཡིན་པ་ཅིག་ག་དུས་ཡིན་ན། དེ་རེད། ག་རེ་བཀའ་དྲིན་ཆེན་པོ་རེད་ཟེར་ན་སློབ་སྦྱོང་དགོས་པ་ཆ་ཚང་ཐོན་ནས། ཨ་ནི་ཅིག་ད་ལས་ཀ་རྒྱ་ཆེན་པོ་མང་པོ་ཞིག་སྒྲུབ་ཐུབ་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་ཅིག་ཡིན་དུས་ད་དེ་གནས་ཚུལ་གཅིག་རེད། དེ་ནས་ད་རྒྱལ་བ་རིན་པོ་ཆེ་ཧི་མ་ལ་རི་རྒྱུད་ནང་ཆིབས་བསྒྱུར་གནང་ནས། དོན་དག་ཞིབ་པ་ཡང་ཁ་ཤས་ཡོད། གཅིག་དེ། མོན་ཕྱོགས་ལ་ག་འདྲས་ནས་མི་དམིགས་བསལ་ཤེས་ཀྱི་མེད། ད་ལྟ་ཧི་མ་ལ་རི་རྒྱུད་ཁ་ཤས་ནང་ལ། ཆོས་ལུགས་ཀྱི་ཡང་དཀའ་ངལ་ཅིག་ཡོད་རེད། ཁ་ཆེ་དང་ནང་པའི་དཀའ་ངལ་ཡོད་རེད། ས་ཆ་ཁ་ཤས་ནང་ལ། ཧི་མ་ལ་རི་རྒྱུད་ཀྱི་ས་གནས་ཁ་ཤས་ནང་ལ། ཧི་མ་ལ་རི་རྒྱུད་མི་ཡིན་པ་ནང་པ་ཡིན་མཁན། ཧི་མ་ལ་རི་རྒྱུད་མི་ཡིན་པ་ཁ་ཆེ་ཡིན་མཁན། དེ་འདྲའི་ཡང་ཆོས་ལུགས་དཀའ་ངལ་ཁ་ཤས་ཡོད་དུས་ངས་འདི་ཚོ་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ནས་ད་ལྟའི་སྐབས་ལ་དཀའ་ངལ་གང་ཡང་མེད་པ། འདི་ནས་ཡང་ཧི་མ་ལ་རི་རྒྱུད་ཀྱི་ལུང་པ་ཁ་ཤས་ལ་ད་ལྟ་རིགས་རུས་ཀྱི་དབྱེ་འབྱེད་དེ་དཔེ་དཀའ་ངལ་ཡོད་རེད། སྔོན་མ་ཡིན། ད་མོན་ལ་ངས་ཧ་གོ་མེད་རོ། རིགས་རུས་དཀའ་ངལ་དེ་ད་རིགས་དམན་པའི་རིགས་དེ་ཚོ་ཅིག་རིགས་མཐོ་བ་མཉམ་དུ་མཉམ་དུ་དེ་འདྲའི་རུ་བསྡད་དགོས་བྱུང་ན་དཔེ་དཀའ་ངལ་ཡོད་དེ་ངས། དགོན་པ་ཁག་ལ་འགྲོ་དགོས་བྱུང་ན་ཞེ་པོ་དཀའ་ངལ་ཡོད་དེ་ངས། དགོན་པ་ཁག་ནང་ལ་གྲྭ་པ་བཅུག་པ་ཡིན་ན་ཨ་ནེ་བཅུག་པ་ཡིན་ན་དཀའ་ངལ་ཞིག་ཡོད་དེ་ངས། དེ་འདྲའི་ཡང་ཧི་མ་ལ་རི་རྒྱུད་ཀྱི་ས་ཆ་ཁ་ཤས་ནང་ལ་རིགས་མཐོ་དམན་བཅས་ཡོད་ར། དེ་ཞེ་པོ་དཀའ་ངལ་ཆེན་པོ་ཡོད་དེ་སྔོན་མའི་གནས་སྟངས་དེ་འདྲ་ཡོད་རེད། དེ་ཚོའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་། རྒྱལ་བ་རིན་པོ་ཆེ་རང་གི་རིགས་དམན་པ་ཚོས་བཟོས་བཞག་པའི་ཇ་གསོལ་ཇ། ཁོ་ཚོས་བཟོས་བཞག་པའི་བག་ལེབ་ཞལ་བག་ཨ་ནི་ཁོ་ཚོ་རང་གི་གསོལ་ཇ་དེ་ཞུ་ཆུ་འདི་འདྲའི་གནང་བྱས་ཀྱི་འདུག་གནང་བྱས་ཀྱི་འདུག་ད་རིགས་མཐོ་བ་དང་དམན་པའི་སྔོན་མའི་གི་རིགས་རུས་ཀྱི་དབྱེ་བ་འབྱེད་དེ་ཡང་མང་པོ་ཅིག་ད་ལུང་རིགས་ཀྱི་ད་སྔོན་མའི་གོམས་གཤིས་ཟེར་ན་ལུགས་སྲོལ་ཟེར་ན་ད་ཅིག་ཡོད་ར། ད་ཡག་པོ་ཡིན་མིན་མི་ཤེས་ཏེ། གང་དེ་ཚོའི་རིགས་དེ་ད་མང་པོ་ཅིག་བསྒྱུར་བཅོས་ཆེན་པོ་གནང་ཡོད། ད་ནང་བཞིན་ད་ལྟ་ཧི་མ་ལ་རི་རྒྱུད་ནང་ལ་ལུང་པ་ཁ་ཤས་ནང་དམར་མཆོད་བྱས་ཡོད་ར། དམར་མཆོད་བྱེད་ཡག་འདི་ལུགས་སྲོལ་ཡོད་དེ་ཡ་བྱེད། ད་དམར་མཆོད་མ་བྱས་པ་ཡིན་ན་ཡང་ལྷ་ཡི་གནོད་འདུག་ཀླུ་ཡི་གནོད་འདུག་བཙན་གྱི་གནོད་འདུག་རྒྱལ་པོའི་གནོད་འདུག་སུ་འདྲའི་གནོད་འདུག་ཤིང་འདྲའི་གནོད་འདུག་གདོན་འདྲེའི་གནོད་འདུག་ཟེར་བྱས་ནས་རྣམ་རྟོག་མང་པོ་བྱེད། རྣམ་རྟོག་བྱེད་པ་དེ་ནི་ཡང་ཁོ་གནོད་པའི་བཟོ་འདྲ་ཅིག་ཡོད་ར། འདི་ཚོའི་ཐོག་ལ་ཡང་དམར་མཆོད་འདི་གའི་དེ་རྒྱལ་བ་རིན་པོ་ཆེ་ཡིས་ད། སྤྱི་བཏང་ནས་དམར་མཆོད་བྱས་ཏེ་ཡག་པོ་མེད། ལྷག་པར་དུ་ད་ནང་པ་ཅིག་ཡིན་ན། ནང་པའི་ཆོས་དེ། ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ། ཟེར་ཅིང་སྤྱོད་པ་འཚེ་བ་མེད་པ། ད་ནང་ཆོས་ཀྱི་སྙིང་པོ་འགྲོ་དེ་ནང་ཆོས་ཀྱི་རྩ་བ་འགྲོ་དེ་སྙིང་རྗེར་ཐུག་བསྡད་པ་ཅིག་སྙིང་རྗེ་ཟེར་དེ་འཚེ་བ་མེད་པ། དེ་ཡིན་དུས་ད་དམར་མཆོད་ཟེར་དེ་འཚེ་བའི་ལས་ཆགས་ཡོད་པ་ཡིན་དུས་ད་དེ་ནང་ཆོས་ཀྱི་འགྲོ་སྟངས་ཐོག་ནས་འགྲིག་གི་མེད་པ་ཡིན་དུས་དམར་མཆོད་བྱས་ནས་འགྲིག་གི་མ་རེད། ཨ་ནི་དམར་མཆོད་བྱས་ནས་ཡང་དུ་ལྷ་ཡི་གནོད་འདུག་ཀླུ་ཡི་གནོད་འདུག་ཟེར་རྣམ་རྟོག་མ་བྱེད། འདི་ཚོ་ད་རྒྱལ་བ་རིན་པོ་ཆེ་གི་ས་ཆ་ཁ་ཤས་ཕེབས་བསྡད་པ་དེ་གི་དེ་དེང་ཕྱིན་ཆད་དམར་མཆོད་མ་བྱེད་ཡག་གི་རྒྱལ་བ་རིན་པོ་ཆེ་རང་གི་ཨ་ནི་ཅིག་ལྷ་ཀླུ་གཞི་བདག་དེ་གས་ལ་བཀའ་བསྒོ་གནང་། ཁོང་ཕེབས་མ་ཐུབ་པ་དེ་གས་ལ་ཡང་མཇལ་དར་དེ་འདྲའི་འགྲོ་དང་བྱིན་རྟེན་དེ་འདྲའི་འགྲོ་དང་དེ་འདྲའི་གི་ཡང་ཅིག་རྟེན་རྩ་ཆེན་པོ་དེ་འདྲའི་དེ་ལ་བཞག་ན་འགྲིག་གི་རེད་ཅེས་གསུངས་བྱས་ནི་དམར་མཆོད་མོ་བཀག་བྱས་ནི་ད་ལྟའི་ཆ་ལ་མང་ཆེ་བ་ད་གཙང་མ་ཆགས་བསྡད་ཡོད། དེ་ནས་ད་ཕྱོགས་གཞན་པ་གཅིག་ནས་ཁོར་ཡུག་ཐོག་ལ་བཀའ་སློབ་མང་པོ་གནང་ནས་ཤིང་ནགས་འདེབས་འཛུགས་བྱེད་ཡ་དང་ཁོར་ཡུག་གཙང་མ་ཉར་ཡ་དང་ཨ་ནི་ཆུ་དེ་ཚོ་ཡིན་ན་ཅིག་ཆུ་རྒྱུག་ཆུ་ད་གཙང་ཆུ་དེ་གའི་དེ་གཙང་མ་ཉར་དེ་ལ་སོགས་པ་ད་ཁོར་ཡུག་ཐོག་ལ་བཀའ་སློབ་མང་པོ་གནང་ནས་འདི་ཚོའི་ཐོག་ལ་དཔེ་མི་སྲིད་ཀྱི་ད་ཅིག་ཕན་ཐོགས་ཆེན་པོ་བྱུང་སྟེ། དེ་ནང་བཞིན་ད་ལྟ་ད་གིན་ངས་ཧི་མ་ལ་རི་རྒྱུད་ཀྱི་སྤུ་གུ་ད་ལྟ་དགོན་པ་ཁག་ལ་བཅུག་ཡས་ཞུས་ཡིན་པ། དེ་ནང་བཞིན་ཧི་མ་ལ་རི་རྒྱུད་ཀྱི་སྤུ་གུ་ད་ལྟ་བོད་པའི་སློབ་གྲྭ་ཁག་ལ་བཅུག་ཡ་ད་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འདི་མིན་པའི་ད་ལྟ་བོད་ཁྱིམ་ཁག་ལ་བཅུག་ཡ་འདི་མིན་པའི་ད་ལྟ་དཔེར་ན་འདི་ན་སྤུ་གུ་ཁ་ཤས་བོད་ཁྱིམ་སློབ་གྲྭ་ནས་ཡོད་ར། སམ་བྷོ་ཊ་སློབ་གྲྭ། སམ་བྷོ་ཊ་སློབ་གྲྭ་ནས་ཡོད་ར། སམ་བྷོ་ཊ་སློབ་གྲྭ་ནས་ཡོད་ར། དེ་བྱས་བྱས་ནས་ད་ད་ལྟའི་སྐབས་ལ་ཡང་བོད་པའི་སློབ་གྲྭ་མང་པོའི་ནང་ལ་ཧི་མ་ལ་རི་རྒྱུད་སློབ་ཕྲུག་ཞེ་དྲག་མང་པོ་ཡོད་རེད། ཞེ་དྲག་མང་པོ་ཡོད་རེད། འདི་ཚོའི་ནང་ད་ཐོག་མར་བཅུག་ཡ་དེ་ཚོ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་འདུག་བྱས་བྱས་ནས་ར། འོ་དེ་ཡིན་དུས་ད་ངས་ད་ལྟ་ཁ་ཤས་ཤིག་ད་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ཧི་མ་ལ་རི་རྒྱུད་ཐོག་ལ་བཀའ་དྲིན་བསྐྱངས་བཞག་པའི་གནད་དོན་ཁ་ཤས་ཅིག་མར་ངོ་སྤྲོད་ཞུས་པ་རེད། འོ་དེ་བྱས་བྱས་ནས་ད་འདིའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ག་དུས་ནང་བཀའ་དྲིན་ཆེན་པོ་ཡིན། སེམས་ལ་དྲན་དགོས་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ཙམ་དུ་མ་ཟད་པའི་ཨ་ནི་བོད་མིའི་སྒྲིག་འཛུགས་རེད། ཨ་ནི་བོད་མིའི་སློབ་གྲྭ་ཁག་རེད། དགོན་པ་ཁག་རེད། ཨ་ནི་འདི་ཚོ་ཡི་ད་བཀའ་དྲིན་ག་དུས་ང་ཚོ་རྗེས་སུ་དྲན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་དུས་འདི་གས་དེ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་རི་རྒྱུད་ཀྱི་ཐོག་ལ་བཀའ་དྲིན་ཆེན་པོ་དང་མཛད་རྗེས་ག་འདྲ་བསྐྱངས་ཡོད་མེད། ད་དོན་ཚན་གཉིས་ཡིན་པས་ན་ད་དོན་ཚན་དང་པོ་དེ་དེ་འདྲའི་འདྲ་ཆེ་བ། འདི་ཡིན་དུས་ད་དེ་འདྲའི་རྒྱུ་མཚན་དེ་འདྲའི་ཐོག་ནས་ད་ཧི་མ་ལ་རི་རྒྱུད་ཀྱི་མི་མང་ཚོས་ད་རྒྱལ་བ་རིན་པོ་ཆེ་ཧ་ཅང་གི་དད་གུས་ཆེན་པོ་བརྩི་ཡ་ཞིག་བོད་པ་ཚོས་རྒྱལ་བ་རིན་པོ་ཆེ་དད་པ་དད་གུས་བརྩི་ཡ་ནང་བཞིན་ཧི་མ་ལ་རི་རྒྱུད་ཀྱི་མི་མང་ཚོས་དད་པ་དེ་ལས་ཆེ་ཙམ་མེད་ན་ཆུང་བ་མེད་དེ་མི་འདུག་ཧ་ཅང་གི་དད་གུས་ཆེན་པོ་བརྩི་བསྡད་ཡ། དེ་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ཙམ་མ་ཡིན་པའི་ས་སྐྱ་གོང་མ་རིན་པོ་ཆེ། ཀརྨ་པ་རིན་པོ་ཆེ། དེ་ནི་ད་ཆོས་བརྒྱུད་ཁག་གི་རེད་བ། བླ་ཆེན་ཚང་མ་ལ་ད་དད་གུས་ཆེན་པོ་བརྩི་བསྡད་ཡ་དེ་ད་རྒྱུ་མཚན་དེ་བ་ད་གཙོ་བོ་འདི་ཚོ་ཐུག་བསྡད་ཡ། དེ་ནས་ད་དོན་ཚན་གཉིས་པ་དེ་ད་ང་ཚོ་ཆོས་དང་རིག་གཞུང་རེད་བ། བོད་ཀྱི་ཆོས་དང་རིག་གཞུང་གལ་ཆེན་པོ་ག་འདྲ་ཅིག་ཡིན་པ་དང་། དེ་ཧི་མ་ལ་རི་རྒྱུད་མི་མང་ཚོས་འདི་ཚོ་ཐོག་ལ་ད་སློབ་སྦྱོང་བྱེད་དགོས་ཡ་དང་། རྒྱུན་འཛིན་བྱེད་དགོས་ཡ། དར་སྤེལ་བྱེད་དགོས་ཡ། བདག་པོ་རྒྱག་དགོས་ཡ། འདི་ཚོའི་ཐོག་ལ་ད་དོན་དག་ཁ་ཤས་ཤིག་མ་ཞུས། ད་དང་པོ་དེ་ཧི་མ་ལ་རི་རྒྱུད་ད་བལ་ཡུལ་ནང་ཡིན་ན་འདྲ། རྒྱ་གར་ནང་ཡིན་ན་འདྲ། ཧི་མ་ལ་རི་རྒྱུད་ལ་དར་བསྡད་པའི་ཆོས་དེ་ད་སྤྱིར་བཏང་བྱས་ན་ནང་ཆོས་དེ་རེད། ནང་ཆོས་དེ་ཧི་མ་ལ་རི་རྒྱུད་ནང་དར་བསྡད་པའི་ཆོས་དེ་ད་ཁོ་རང་ཕ་མེས་ཡང་མེས་ནས་མར་འདུག་ཅེས་མ་གཞི་དར་བསྡད་ཡ་ཆོས་པ་དེ་ད་ནང་ཆོས་དེ་རེད། ད་ཡིན་ནའང་དེང་སང་ཅིག་ཧི་མ་ལ་རི་རྒྱུད་ནང་ལོགས་ལ་ཧིན་དུ་ལ་འགྱུར་འགྲོ་འདུག་ཡེ་ཤུ་ལ་འགྱུར་འགྲོ་འདུག་ཁ་ཆེ་ལ་ག་འདྲས་ན་ངས་གོ་མ་སོང་། དེ་ཡིན་ཡེ་ཤུ་ལ་འགྱུར་འགྲོ་འདུག་ཁ་ཆེ་ལ་ཀ་ས། ཧིན་དུ་འགྱུར་འགྲོ་འདུག་ཟེར་དེ་མང་པོ་རེད། བལ་ཡུལ་ནང་ལ་འགྱུར་འགྲོ་འདུག་ཟེར་འདུག་རྒྱ་གར་ནང་ལ་འགྱུར་འགྲོ་ཟེར་འདུག་དཔེར་ན་ང་ཚོ་ལུང་པ་ཕྱོགས་ལ་སྔས་མ་ཡིན་ན་ཧིན་དུ་ད་ལྟ་གི་ཡེ་ཤུ་ཁ་ཆེ་ཟེར་གོ་ཡ་ཁོ་ན་ཡོད་མ་རེད། ད་དེང་སང་ཡེ་ཤུ་ལ་འགྱུར། ཁ་ཆེ་ཀ་ས་ཁ་ཆེ་ཟེར་གི་ཧིན་དུ་དེ་འགྱུར་བྱས་བྱས་ནས་ང་ཚོ་ལུང་པ་ལ་ད་ལྟ་འདི་ཡོད་རེད། མ་ཎི་རྡོ་ལ་ཡ་བརྐོས་བཞག་པ་བྲིས་བཞག་པ་དེ་འདྲས་བྱས་བྱས་ནས་རྡོ་རྩིག་བྱས་བྱས་ནས་ད་མུན་པ་ཟེར་ཡ་འདྲ་བོ་དང་མཆོད་རྟེན་ཟེར་ཡ་འདྲ་བོ་དང་ཡང་རྡོ་བྱས་བྱས་ནས་རྩིག་པ་བརྩིགས་ནས་ཨ་ནི་མ་ཎི་རྡོ་བརྐོས་བྱས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྲིས་བཞག་རྒྱུ་དེ་འདྲས་བྱས་བྱས་ནས་རིང་པོ་རིང་པོ་བྱས། མི་ཚོ་ཡར་འགྲོ་དུས་སྐོར་ར་གཡས་ནས་ཅིག་མར་ཡོང་དུས་འདུག་བྱས་བྱས་ནས་སྐོར་ར་འགྲོ་ཡ་ཆོག་ར། ཁོ་རང་ཡར་མར་འགྲོ་ན་བསོད་ནམས་བསགས་ཡ་འདི་ཡོད་རེད། ད་གཞུག་ལ་ཡང་ལུང་པ་ཁ་ཤས་ལ་ཡང་ཆོས་ལུགས་གཞན་པ་བསྒྱུར་ནས་མ་ཎི་བྲིས་བཞག་པ་དེ་གའི་དེ་རྩིག་པ་འདུག་ཟེར་ཡོད་ར། དེ་རིང་མར་རྩིག་པ་དེ་གའི་དེ་བཤིག་ནས་མ་ཎི་རྡོ་བརྐོས་དེ་གའི་དེ་ལམ་ཁར་བཏིང་ནས་འདི་གང་འགྲོ་གི་འདུག་ཟེར། དེ་འདྲ་བྱུང་བ་རེད། ད་དེ་ལོ་མང་པོ་མ་རེད། ལོ་དྲུག་བདུན་གོང་ང་དེ་ལུང་པ་རང་ལུང་པ་དེ་རང་དངོས་སུ་སླེབས་བྱས་ང་རང་མིག་དངོས་སུ་མཐོང་། ཨམ་ཅོག་དངོས་སུ་གོ། གནས་ཚུལ་དེ་གའི་དེ་རྫུན་མ་འདྲ་བོ་དང་དེ་གང་ཡང་མ་རེད། གནས་ཚུལ་དེ་བྱུང་བསྡད། ད་ལྟ་ངས་ཞུ་ཡ་དེ་རྩོམ་རང་མ་རེད། རྩོམ་ལ་ད་ལྟ་ཆོས་བརྒྱུད་གཞན་པ་གི་སྐད་ཆ་འདྲ་བོ་དང་དྲང་མིན་སྐད་འདྲ་བོ་ཅིག་ཡོད་མ་རེད། ད་རྩོམ་མ་ལས་ཚེ་ས་ཆ་འོག་མ་ཡོད་ར། འོ་ད་དེ་ཚོ་ལ་ད་སྔས་མ་ནང་པ་ཡིན་བསྡད་པ། ད་ལྟ་ཁག་ཅིག་ལུང་པ་ཁག་ཅིག་ཆོས་བརྒྱུད་གཞན་པ་བསྒྱུར་བསྡད་པའི་གནས་སྟངས་རེད། དེ་བྱས་བྱས་ནས་ད་དེ་རྩོམ་མ་སླེབས་གོང་གི་ད་ལུང་པ་ཞིག་དེ་འདྲ་རེད། སྔས་མ་ནང་པ་ཡིན་པ་བྱས་ད་ལྟ་ཆོས་བརྒྱུད་གཞན་པ་བསྒྱུར་བསྡད་པ། ད་དེ་བྱས་བྱས་ནས་དེ་ཡིན་དུས་ཙང་ད་ང་རང་ཚོ་དོན་དག་གལ་ཆེན་པོ་གཅིག་དེ་ག་རེ་ཟེར་ན། སོ་སོ་གི་སྤོ་བོ་རྨོ་མོ་ཕ་མེས་ཡང་མེས་ནས་མར་བརྒྱུད་དེ་དེ་ཆོས་ཅིག་ཡོད་ར། ཆོས་ཅིག་ཡོད་ར། དེ་སོ་སོ་གི་བདག་པོ་རྒྱག་དགོས་དེ་ད་གལ་ཆེན་པོ་གནད་འགག་གལ་ཆེན་པོ་གཅིག་རེད། དོན་དག་གཅིག་དེ། ད་དེ་ནས་གཉིས་པ་དེ། ད་ཡང་ཆོས་བརྒྱུད་ཡིན་ནའང་འདྲ། ལམ་ལུགས་སྲོལ་ཡིན་ནའང་འདྲ། ཡང་རིགས་གཅིག་དེ། སྔས་མ་ནས་མར་ཅིག་བརྒྱུད་བསྡད་པའི་ད་རིག་གཞུང་རྙིང་པ་གནའ་བོའི་རིག་གཞུང་རེད་ཟེར་ནས་ཡང་ཅིག་འདི་འདྲ་ཅིག་ཡིན་པ་གང་ཞིག་ཅིག་ལ་ཡང་དོན་དག་ཞེ་དྲག་མེད་མཁན་ཅིག་ཕན་ཐོགས་ཞེ་དྲག་མེད་བསྡད་མཁན་ཅིག་ད་ལྟའི་སྤྱི་ཚོགས་ལ་ཡང་ཞེ་དྲག་མ་འཚམ་ཡ་ཅིག་གནས་ཚུལ་ཁ་ཤས་ཡོད་རེད། ཡང་འདི་ཡིན་ན། ང་ཚོ་གི་སྔས་མའི་གི་ཕ་མེས་ཡང་མེས་ནས་མར་བརྒྱུད་བསྡད་པའི་རིག་གཞུང་རྙིང་པ་རེད། གལ་ཆེན་པོ་རེད་ཟེར་ནས་བརྩི་དགོས་ཡ་གི་ཡོད་མ་རེད། ད་གིན་ང་ཚོ་རིགས་རུས་སྐད་ཆ་ཅིག་འདུག་ཨ། འདི་གསུང་རོགས་ཞུ། དེ་ཚོ་ཡིན་ན་ཡང་གལ་ཆེན་པོ་གལ་མ་རེད། ད་ལྟ་ནང་ཆོས་ཟེར་ཡ་དེ། ཕྱོགས་གཅིག་ལ་ཧི་མ་ལ་རི་རྒྱུད་ཀྱི་ཕ་མེས་ཡང་མེས་ཀྱི་ང་ཚོའི་ ཞུ་རྒྱུ་ཡིན་པ་གཅིག་བྱས། གཉིས་པ་དེ་ད་ལྟ་གལ་ཆེན་པོ་རེད་མ་རེད། ནང་ཆོས་དེ་རེད་བ། གལ་ཆེན་པོ་ག་ཚོད་རེད། འདི་བསམ་བཏང་དགོས་རེད་བ། ཨ་ནི། ད་དངོས་མེད་ཀྱི་ཆོས་བརྒྱུད་ཡིན་པ་ཅིག་གལ་ཆེན་པོ་མེད་པ་ཅིག་ཕན་ཐོགས་མེད་པ་ཅིག་རེད་བ། དེ་ཕན་ཐོགས་མེད་རྒྱུ་གི་ད་ཆོས་ལུགས་འདྲ་བོ་ཅིག་དང་སྤྱི་ཚོགས་ལ་ཕན་ཐོགས་མེད་པ་དགོས་མཁོ་མེད་པའི་ཆོས་ལུགས་ཅིག་ཡིན་ན་ད་ཁོ་འགྱུར་བ་བཏང་ན་ཁོ་འགྲིག་པ་ཅིག་འདུག་བ། ནང་ཆོས་ཟེར་དེ་རྩ་བ་ཉིད་ནས་མ་རེད། ཕན་ཐོགས་མེད་པ་ཅིག་དང་སྤྱི་ཚོགས་དགོས་མཁོ་མེད་པ་དེ་འདྲའི་མེད་དེ་གི་ཆོས་ཆོས་བརྒྱུད་དང་ཆོས་ལུགས་ཀྱི་རྩ་བ་ཉིད་ཆགས་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙང་ལ་ཡ། ད་ཅིག་ཆོས་ལུགས་འགྱུར་བ་ཐེབས་ཡ་ཟེར་ཡ་དེ་ཞེ་དྲག་གི་རྙོག་དྲ་ཆེན་པོ། ཞེ་དྲག་གི་འདི་རེད། དཀའ་ངལ་ཆེན་པོ་ཡོང་ཡ། བྱས་ཙང་འདི་ཡིན་དུས་ད་གཙོ་བོ་རྒྱུ་མཚན་གཉིས་ཀྱི་སྒོ་ནས། གཅིག་དེ་ཕ་མེས་ཡང་མེས་ནས་བརྒྱུད་དེ་འདུག་ཆོས་ལུགས་ཡིན་པ་གཅིག་བྱས། གཉིས་པ་དེ་དེ་ཙམ་སྐད་ཆ་མེད་པ་བྱས། ད་ལྟའི་གི་ང་རང་ཚོ་འཛམ་བུ་གླིང་གི་སྤྱི་ཚོགས་འདིའི་ཐོག་ལ་ཡང་ད་ནང་ཆོས་དེ་ཁ་ཡོད་ལག་ཡོད་ཕན་ཐོགས་ཆེན་པོ་ཡིན་པ་གཅིག་དང་། ཨ་ནི་གཅིག་ལྷག་པར་དུ་ཡང་ད་ཚན་རིག་པ་ཚོས་དམིགས་བསལ་གྱི་དོ་སྣང་བྱེད་ཡག་གི་ཆོས་བརྒྱུད་ཅིག་ཡིན་པ་བྱས། འདི་ཡིན་དུས་ཙང་ད་ནང་ཆོས་དེ་ད་ལྟ་འཛམ་བུ་གླིང་ནང་ཆོས་ལུགས་མང་པོ་ཡོད་པའི་ནང་ནས་ད་ལྟ་གྲུབ་ཕྱུག་ཤོས། ཡིན་དེ་བས་ད་ཆོས་ལུགས་གཅིག་རེད། གཉིས་པ་དེ་ནང་ཆོས་དེ་གཅིག་སྟོན་པས་གསུངས་པ་རེད་ཅེས་བྱས་ནས་གཙོ་བོ་ལུང་འདྲ་བོ་གཅིག་ལ་ཡ། སྐྱབས་སུ་བཅོལ་ནས་ལུང་འདྲ་བོ་གཅིག་ལ་དད་པ་བྱས་ནས་ཨ་ནི་མ་བཤད་བཞག་པ་ཅིག་གང་མ་རེད། གཙོ་བོ་རིགས་པའི་སྒོ་ནས་རྩལ་འདོན་བྱས་པ་ཅིག་གཙོ་བོ་རིགས་པའི་སྒོ་ནས་རྩལ་འདོན་བྱས་པ་ཅིག་ཕྱོགས་གཞན་པ་གཅིག་ནས་ལྟ་གྲུབ་ཕྱུག་པོ་ཡོད་པ་ཅིག་གཉིས་པ་དེ་འདིའི་ནང་ལོགས་ལ་སེམས་ཁམས་ཀྱི་རྣམ་གཞག་སེམས་ཀྱི་ནང་ནང་སེམས་ཀྱི་རྣམ་གཞག་དེ་ཧ་ཅང་གི་ཕྱུག་པོ་ཡིན་ཏེ། ད་འདི་འདྲའི་གི་ལྟ་གྲུབ་ཕྱུག་པོ་ཡོད་པ། གཙོ་བོ་རིག་པ་ལ་བརྟེན་པ། ཨ་ནི་སེམས་ཁམས་རྣམ་གཞག་དེ་གའི་དེ་ཧ་ཅང་གི་ཕྱུག་པོ་ཡིན་ཏེ། རྒྱུ་མཚན་དེ་ལ་བརྟེན་ནས་ད་ད་ལྟའི་གི་འཛམ་བུ་གླིང་སྤྱི་ཚོགས་འདིའི་ནང་ལ་ཡང་དཀའ་ངལ་མང་པོ་ཅིག་ཡོད་དེ། ད་དེ་ཚོ་སེལ་ཡག་གི་ད་ད་ལྟ་ཐབས་ལམ་རྨད་དུ་བྱུང་བ་ཡིན་དེ་ངས་ཅིག་ད་ད་ལྟའི་གི་འཛམ་བུ་གླིང་གི་དཀའ་ངལ་དངོས་དཀའ་ངལ་ཡོད་པ་འདི་ལ་ཡང་ད་གང་ལྟར་དགོས་མཁོ་ཡོད་པ། ཕན་ཐོགས་ཡོད་པ། སྨན་ནང་བཞིན་ཞིག་དེ་འདྲའི་གི་ངས་ཅིག་ཡིན་དུས་ཙང་ལ་ད་ཚན་རིག་པ་ཚོས་དོ་སྣང་བྱེད་ཡག་དེང་དུས་ཀྱི་ཤེས་ཡོན་པ་ཚོས་དོ་སྣང་བྱེད་ཡག་དོ་སྣང་བྱེད་པ་ཙམ་དུ་མ་ཟད་པའི་ནང་ཆོས་ནས་བཤད་བཞག་པའི་ད་བསླབ་བྱའི་རྣམ་གཞག་མང་པོ་ཅིག་སྒོམ་གྱི་རྣམ་གཞག་བྱམས་སྙིང་རྗེའི་སྐོར། རྟེན་འབྲེལ་གྱི་སྐོར། སེམས་ཁམས་ཀྱི་སྐོར་དེ་འདྲའི་མང་པོ་ཅིག་ད་ནང་སྲིད་ཤེས་ཡོན་སྲིད་ལ་ནི་ཟེར་ཡ་ད་འདིའི་གི་འཛམ་གླིང་ཤེས་ཡོན་སྡེ་ཚན་མང་པོའི་ནང་ལ་ད་ནི་བཅུག་བྱས་ཟིན་ནོ། འདི་རེད་བྱས་ཙང་ད་ཚན་རིག་པ། དེང་དུས་ཤེས་ཡོན་ཅན་པ། ལྷག་པར་དུ་ནུབ་ཕྱོགས་ཤེས་ཡོན་ཅན་པ་ཁོ་རང་ཚོའི་ཕ་མེས་ཡང་མེས་ཀྱི་ཆོས་ལུགས་བྱས་ན་ཡེ་ཤུའི་ཆོས་རེད། ཡིན་ནའང་ནང་ཆོས་དོ་སྣང་ད་བྱེད་པར། ཁོ་ཚོས་དོ་སྣང་འདི་བྱེད་པར་བརྟེན་ང་ཚོས་ཀྱི་ནང་ཆོས་དོ་སྣང་མ་བྱེད། ཧིན་དུ་ཆོས་ལ་དོ་སྣང་བྱེད། ཡེ་ཤུའི་ཆོས་ལ་དོ་སྣང་བྱེད། ཧིན་དུ་འགྱུར། ཁ་ཆེར་འགྱུར། ཡེ་ཤུར་འགྱུར། མི་ཚུར་ཞུ་ང་ཚོ་ཕར་རྒྱབ་རྟེན་འགྲོ་བ་དེ་ཡོང་ས་རེད། དེའི་དུས་ད་ང་ཚོ་དོན་དག་གཅིག་དེ་ད་སོ་སོའི་གི་ཕ་མེས་ཡང་མེས་ནས་ད་ཆོས་བརྒྱུད་དེ་ནང་པ་ཡིན་དུས་ནང་པ་རང་ལ་ཡང་། འགྱུར་བ་མེད་པ། ནང་པ་རང་ལ་གནས་ཐུབ་ཡ་ཅིག་ཁྱེད་རང་ཧིན་དུ་ཆོས་བྱེད་ཀྱི། ཨ་ནི། ཁྱེད་རང་ཕྲུ་གུ་སློབ་གྲྭ་བཅུག་གི་མཐུན་རྐྱེན་སྦྱར་གི། ཁྱེད་རང་ཡེ་ཤུ་ཆོས་བྱེད་ཀྱིན་པས། ཁྱེད་རང་ངའི་སྒོར་མོ་འབུམ་བརྒྱ་ག་འབུམ་གཅིག་སྤྲད་འོ་གཉིས་སྤྲད་འོ། གཅིག་གཅིག་བྱེད་འོ། དེ་འདྲའི་ལབ་པ་ཡིན་ན་སོ་སོ་འགྱུར་བ་མེད་པ། ནང་པ་རང་གནས་ཐུབ་ཡ་ཅིག་གཞན་པའི་གི་ཅིག་ཐབས་ལམ་སྣ་ཚོགས་སྒོ་ནས་ཆོས་ལུགས་བསྒྱུར་ཡག་གི་ཐོག་ལ་ཡང་གང་དང་གང་བྱས་པ་ཡིན་ན་སོ་སོ་འགྱུར་བ་མེད་པའི་སེམས་བརྟན་པོ་ནང་པ་རང་གནས་ཐུབ་པ་བྱས་ཏེ་ད་དོན་དག་གཅིག་དེ་ད་གལ་ཆེན་པོ་གཅིག་དེ་འདི་ཆགས་བསྡད་ཡོད་རེད། གཉིས་པ་དེ་ད་ནང་པ་རང་གནས་པ་ཡིན་ན་ཡང་ང་ནང་པ་ཡིན་ཟེར་ཡ་གཅིག་པོ་མེད་པ། ད་ནང་ཆོས་ལ་སློབ་སྦྱོང་བྱས་ནས་ནང་ཆོས་ལ་ཤེས་ནས་ག་ལ་གང་འཚམ་གྱི་ད། པའི་ནང་པ་ཞིག་ཆགས་ཐུབ་ཡ་ཆེ། ད་འདི་ཉིད་བསམ་བཏང་། ད་འདི་ནས་ནང་ཆོས་སློབ་སྦྱོང་བྱས་པ་ལ་ད། རིམ་པ་མང་པོ་ཞིག་ཡོད་རེད། ད་ནང་ཆོས་སློབ་སྦྱོང་བྱས་པ་ལ་དང་པོ་དེ། ང་ཚོ་ནང་ཆོས་སློབ་སྦྱོང་བྱས་ཏེ། བོད་བརྒྱུད་ནང་བསྟན་གྱི་ད་ནང་ཆོས་སློབ་སྦྱོང་བྱས་ཏེ་རེད་བ། ད་ལྟ་པཱ་ལིའི་སྐད་ལ་བརྟེན་པའི་དེ་མ་རེད། ལེགས་སྦྱར་སྐད་ལ་བརྟེན་ཏེ་ཡོད་བསྡད་དེ་མ་རེད། ང་ཚོ་རྒྱལ་བརྒྱུད་ནང་བསྟན་གྱི་ནང་ཆོས་དེ་བྱེད་དགོས་མ་རེད། ང་ཚོ་ནང་ཆོས་སློབ་སྦྱོང་བྱེད་ཡ་དང་ང་ཚོ་ཧི་མ་ལ་རི་རྒྱུད་ལ་དར་བྱེད་ཡ་དེ་བོད་ཀྱི་ནང་ཆོས་དེ་བ། བོད་ཀྱི་ནང་ཆོས་དེ་ནང་པའི་ཆོས་ལུགས་ནང་པའི་རྒྱལ་ཁབ་མང་པོ་ཡོད་དེ་དཔེར་ན་ པཱ་ལིའི་ཆོས་བརྒྱུད་ནང་ལ་ཡང་ཐའི་ལེན། ཀམ་པུ་ཌི་ཡ། ལའོ་སི། ཨ་ནི་དེ་འདྲའི་མང་པོ་ཅིག་ཡོད་རེད། ལེགས་སྦྱར་ཆོས་བརྒྱུད་འཛིན་མཁན་ནང་བོད་དང་། ད་རྒྱ་རིགས་ཀྱི་རྒྱ་ནག་ཨ་ནི་ད་རྒྱ་རིགས་མ་ད་འདྲེས་པའི་ད་ཀོ་རི་ཡ། ཝེ་ནམ། ཇ་པན། འདི་འདྲའི་མང་པོ་ཅིག་ཡོད་རེད། སོག་པོ་མང་པོ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ང་ཚོས་ད་ལྟ་ཧི་མ་ལ་རི་རྒྱུད་ལ་དར་བསྡད་པ་དེ་བོད་བརྒྱུད་ནང་བསྟན་དེ་རེད། བོད་བརྒྱུད་ནང་བསྟན་དེ་ནང་པའི་བསྟན་པ་དར་ཁྱབ་བྱུང་སྟེ་མང་པོ་ཅིག་ཡོད་པའི་ནང་ནས་ཆ་ཚང་ཤོས། སྤུས་དག་ཤོས། བོད་བརྒྱུད་ནང་བསྟན་དེ་རེད། བོད་བརྒྱུད་ནང་བསྟན་ནང་བཞིན་གྱི་ཆ་ལག་ཚང་པོ་ཅིག་དང་སྤུས་དག་པོ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་མདོ་ཕྱོགས་བྱས་ན། ཚད་མའི་རྣམ་གཞག་རིགས་ལམ་གྱི་རྣམ་གཞག་ད་འདི་ནང་བཞིན་གྱི་རྒྱ་བརྒྱུད་ནང་བསྟན་ལ་ཡོད་མ་རེད། པཱ་ལིའི་ཆོས་བརྒྱུད་ནང་ཡོད་མ་རེད། བྱས་ཙང་ད་ནང་པའི་གི་བསྟན་པ་མང་པོ་དར་བསྡད་ས། ནང་པའི་རྒྱལ་ཁབ་མང་པོ་ཡོད་བསྡད་ས། ནང་པའི་ཡུལ་གྲུ་མང་པོ་ཡོད་བསྡད་པའི་ནང་ནས་ནང་ཆོས་སྤུས་དག་ཤོས་དེ་ག་བ་ཡོད་ཟེར་ན། ག་རེ་རེད་ཟེར་ན་བོད་བརྒྱུད་ནང་བསྟན་དེ་རེད། དེ་ད་རྒྱལ་བ་རིན་པོ་ཆེས་མང་པོ་གསུངས་ཚར་རེད། བོད་བརྒྱུད་ནང་བསྟན་དེ། བྱས་ཙང་འདི་ཡིན་དུས་ད་ང་ཚོས་ཀྱི་ནང་ཆོས་སློབ་སྦྱོང་བྱེད་ས་དེ་བོད་བརྒྱུད་ནང་བསྟན་དུ་སློབ་སྦྱོང་བྱེད་ཡོད་རེད། བོད་བརྒྱུད་ནང་བསྟན་དུ་སློབ་སྦྱོང་བྱེད་པ་ལ་དང་པོ་དེ་བོད་སྐད་ཡི་གེ་ཤེས་དགོས་རེད། དེ་ངེས་སོང་། བོད་སྐད་དང་ཡི་གེ་དེ། ད་ལྟ་འདི་བཤད་དོན་དག་ལ་ང་ཚོ་ད་ལྟ་བཀྲ་ཤིས་ཆོས་གླིང་སློབ་གྲྭ་ལ་ཡང་རྣམ་པ་ཚོས་ད་ཉི་མ་21་གོ་སྒྲིག་གནང་བྱས་གཙོ་བོ་དོན་དག་འདི་རེད་བ། རེད་བ། དམིགས་ཡུལ་འདི་རེད་བ། གོམ་པ་དང་པོ་དེ་བོད་སྐད་ཡག་པོ་ཤེས་དགོས་འདུག་བོད་ཡིག་ཡག་པོ་ཤེས་དགོས་འདུག་འབྲི་ཐུབ་པ། ཀློག་ཐུབ་པ། སྐད་རྒྱབ་ཐུབ་པ། རེད་བ། འདི་ནས་ནང་ཆོས་ནང་འཛུལ་ནས། རེད་བ། གོ་དང་ལུས་སེམས་ནང་ནང་ལོགས་འཛུལ་ནས་ད་ཚོང་ཁང་ནང་ལ་ག་རེ་ཉོ་ཐུབ། རེད་བ། དེ་འདི་ཡིན་དུས་འདི་གས་དེ་རེད་བ། སྔོན་ལ་བོད་བརྒྱུད་ནང་བསྟན་གལ་ཆེན་པོ་ཡིན་པ་གཅིག་གཉིས་པ་དེ་བོད་བརྒྱུད་ནང་བསྟན་ཡག་པོ་ཤེས་དགོས་ལ། བོད་ཀྱི་སྐད་དང་ཡི་གེ་སྐད་དེ་ལ་བརྟེན་པའི་ད་བརྡ་སྤྲོད་ཀྱི་རྣམ་གཞག་དེ་གས་དེ་ད་ཤེས་དགོས་ཡོད་དུས་ད་ལྟ་ང་ཚོ་དམིགས་བསལ་གྱི་ད་ཁྱེད་རང་ཚོ་སློབ་གྲྭའི་གི་གུང་སེང་སྐབས་ལ་ཡང་དེ་དུས་ཚོད་འཕྲོ་བརླག་མ་འགྲོ་བ་ད་གྲྭ་ཚང་ཅིག་གོ་སྒྲིག་ཞུས་དེ་དཔེ་མི་སྲིད་ཡག་པོ་བྱུང་འདུག་ད་དེ་ཧ་ཅང་གལ་ཆེན་པོ་རེད། དཔེར་ན་རྗེས་མ་སྐད་ཆ་འདི་འདྲ་བཤད་དགོས་བྱུང་ན་ད་ལྟ་སྐད་སྒྱུར་མ་དགོས་རེད་བ། ངས་བོད་སྐད་ཐོག་ནས་བཤད་ཀྱང་བོད་སྐད་ཐོག་ནས་ཏག་ཏག་ཉན་ཐུབ་པ་ཅིག་འདུག་དཔེར་ན་ང་ཚོ་ལུང་པ་འགྲོ་ཅིག་ཡིན་ན། ང་ད་ནང་ཆོས་ངོ་སྤྲོད་བྱས་ལོ་མང་པོ་འགྲོ་ཡ་རེད། སྐད་ཁ་ཐུག་མ་བྱས་ནས་སྐད་བོད་སྐད་ད་ལྟ་ངས་ད་ལྟ་འདི་ལབ་པ་ནང་བཞིན་བྱས་ནས་སྐད་སྒྱུར་མ་དགོས་པ་ཁ་ཐུག་གོ་ཐུབ་རེད། མི་མང་སྤྱི་བྱིངས་ཀྱིས། འདི་ཡིན་དུས་ད་མ་འོངས་པ་ལ་ཡང་ང་ཚོ་འདི་འདྲའི་འགྲོ་ཅིག་གོམ་པ་ག་བ་ཡིན་ན་རེད་བ། དེ་བྱས་ཨ་ནི་བོད་སྐད་མར་རྒྱབ་ཡོང་དུས་སྐད་སྒྱུར་མ་དགོས་པ། སྐབས་རེ་ཧིན་དི་སྐད་སྒྱུར་དགོས་ཀྱི་འདུག་སྐབས་རེ་ཨིན་ཇི་སྐད་སྒྱུར་དགོས་འདུག་སྐབས་རེ་ཡང་ལུང་པ་སོ་སོའི་སྐད་སྒྱུར་དགོས་འདུག་སྐད་སྒྱུར་དགོས་འདུག་འདི་སྒྱུར་མ་དགོས་པ་བོད་སྐད་ཏག་ཏག་གོ་ཐུབ་པ། ཏག་ཏག་དཔེ་ཅིག་ཉན་ཐུབ་པ་ཅིག་རེད་བ། འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ད་རིམ་པ་དང་པོ་དེ་བོད་སྐད་བོད་ཡིག་འོ་དེ་ཡག་པོ་སྦྱང་དགོས། མ་གཞི་ནས་ད་མོན་སྐད་རང་ཡག་པོ་བེད་སྤྱོད་བྱས་ནས་སྐད་རྒྱབ་པ་ཡིན་ན་བོད་སྐད་ཐག་ཉེ་བོ་རེད། དཔེར་ན་མོན་སྐད་ངས་ཚིག་གཅིག་ཤེས་ཀྱི་མེད། ཁྱེད་ཚོ་མིང་ག་རེ་ཡིན་པ་ཟེར། ཨིག་མིང་ཅི་ལོག་ཟེར་རེད། རེད་བ། ཨིག་མིང་ཅི་ལོག་ཟེར་བ། ཨིག་མིང་ཅི་ལོག་ཟེར། མིང་ཟེར་ན་བོད་སྐད་རེད་བ། ཅི་ལོག་ཟེར་ན་ཅི་བ་ཟེར་རེད་བ། ག་རེ་རེད་ཟེར་རེད་བ། བོད་སྐད་རེད་བ་དེ། ཨིག་མིང་ཅི་ལོག་ཟེར། ང་ཚོ་ལུང་པ་ཡིན་ན་ཁྱོད་མིང་ཅི་བ་ཟེར། ཁྱོད་མིང་ཅི་བ། ང་ཚོ་ལུང་པའི་སྐད་ཡིན་ན་ཁྱེད་རང་མིང་ག་རེ་ཟེར་རེད་བ། འོ་དེ་ཁྱེད་རང་མིང་ག་རེ་ཡིན་ཟེར་ཏེ་ཁྱོད་མིང་ཅི་བ་ཟེར། མོན་སྐད་ཡིན་ན་མོན་པའི་སྐད་ཡིན་ན་ཨིག་མིང་ཅི་ལོག་ཟེར་བ། ང་ཚོ་དགེ་ཕྲུག་ཁ་ཤས་ངས་མོན་སྐད་བསླབ་འདི་བྱེད་ཀྱི། མོན་སྐད་དང་རྒྱབ་བསྡད་པ་ཡིན་ན་ཡང་སྐད་ཐག་ཉེ་བ་རེད་བོད་སྐད་དང་། དེ་མང་ཆེ་བ་ད་ཁོ་སྒྲ་བལྟས་ཟེར་ཅིག་དེ་ལབ་སྟངས་ཨ་ནི་བོད་སྐད་ཡིན་ན་དབུས་སྐད། ཨ་ནི་ཨམ་སྐད། ཨ་ནི་ཅིག་ཁམས་པའི་སྐད། ད་དབུས་སྐད་ཡིན་ན་གཙང་སྐད་དང་ལྷ་སའི་སྐད་དང་མི་འདྲ་མི་འདྲ་ཡོད་ར། ས་རེ་རེ་ན། ད་བོད་སྐད་ལ་ད་མོན་སྐད་ལ་རྒྱབ་བསྡད་པ་ཡིན་ན་ཨ་ནི་བོད་སྐད་ཐག་ཉེ་བ་རེད། དེ་བལྟས་ཟེར་ཚུལ་དེ་བྱས་རེད། ཨ་ནི་ཆོས་ཚིག་ནང་ཚུར་འཛུལ་ཡོང་བ་ཡིན་ན་ཨ་ནི་སྐད་ཡག་པོ་ཆགས་མི་འགྲོ། ཟེར་དུས་འདི་ལྟར་སྐད་དེ་དོ་སྣང་བྱེད་དགོས་གལ་ཆེན་པོ་རེད། སོ་སོའི་ལུང་པའི་སྐད། ཨ་ནི་འདི་ག་ལ་ད་ལྟ་བོད་སྐད་བཤད་ཡ་དེ་ད་ཁོ་ནང་ཆོས་སྦྱང་ཡ་དོན་དག་ལ་བོད་སྐད་དེ་གལ་ཆེན་པོ་རེད། འདི་ནི་ད་གཉིས་པ་དེ་ནང་ཆོས་སྦྱང་ཡ་དེ་ད་ང་ཚོ་དགོན་པ་ཁག་ལ་ཡ་ད་ནང་ཆོས་སྦྱང་སྟངས་ཅིག་ཡོད་ར། བསྡུས་གྲྭ་ནས་བྱས་ཨ་ནི་ཚད་མ། ཨ་ནི་ཕར་ཕྱིན་དབུ་མ་མཛོད་འདུལ་བ་དེ་ནས་ཡང་སྔགས་བྱས་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་ ལོ་20་ལྷག་ཙམ་སྦྱང་གི་ཡོད་རེད། ད་དེ་མི་སྐྱ་ཚོ་ཏོག་ཙམ་ཁག་པོ་རེད་བ། ཁག་པོ་རེད། ད་ཡིན་ནའང་ནང་ཆོས་ཀྱི་དོན་དག་སྙིང་པོ་སྙིང་པོ་གལ་ཆེ་ཆེ་ཡ། དཔེར་ན་ང་ཚོས་བདེན་པ་བཞི་ཡི་སྐོར། བདེན་པ་གཉིས་ཀྱི་སྐོར། བྱང་ཆུབ་སེམས་ཀྱི་སྐོར། སྐྱབས་འགྲོའི་སྐོར། ལས་འབྲས་ཀྱི་སྐོར། རྟེན་འབྲེལ་གྱི་སྐོར། སེམས་ཁམས་རིག་པའི་སྐོར། དེ་དང་འབྲེལ་བའི་ད་སྤྱོད་འཇུག་གཞུང་རེད་བ། ཨ་ནི་དེ་འདྲའི་གི་ད་ཅིག་ནང་ཆོས་གལ་ཆེ་ཆེ་རེད་བ། གལ་ཆེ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 ་རེད་བ། ཅིག་ནང་ཆོས་ནང་གི་དེ་སྙིང་པོ་སྙིང་པོ་ཚུར་ལེན་བྱས་བྱས་ནས་ཨ་ནི་སྦྱང་ཡ་དེ་གལ་ཆེན་པོ་རེད། ད་ནང་ཆོས་ཆ་ཚང་ང་ཚོ་ནང་བཞིན་ཁྱེད་ཚོ་དུས་ཚོད་ཡོད་མ་རེད། ཨ་ནི་སྦྱངས་པ་ཡིན་ན་ད་ཏོག་ཙམ་ཆ་ཚང་ཤེས་ཐུབ་པའི་ཁག་པོ་རེད་བ། དེ་ཚོ་གལ་ཆེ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 ་ནས་སོ་སོའི་གི་ཉི་མ་ཉི་མ་ལ་ཅིག་སོ་སོའི་གི་ལག་ལེན་བསྟར་ཐུབ་ཡ། ཉམས་ལེན་བྱེད་ཐུབ་ཡ། ཨ་ནི་ཅིག་སོ་སོའི་གི་འཚོ་བའི་ནང་མི་ཚེའི་ནང་ལ་འབྲེལ་བ་ཡོད་པ། ཕན་ཐོགས་ཡོད་པ་རེད་བ། སྤྱིར་བཏང་ད་ཚང་མ་ཕན་ཐོགས་ཡོད་རེད། ཡིན་ནའང་ཅིག་ཁ་ཐུག་སོ་སོའི་ལག་ཏུ་བླངས་བསྡད་པ་དེ་འདྲའི་གི་ད་ཅིག་ནང་ཆོས་གལ་ཆེ་ཆེ་ཆེ་འདི་གི་དེ་སྦྱང་ཡ་གལ་ཆེན་པོ་རེད། དེ་ནས་ད་ནང་ཆོས་སྦྱང་ཡ་ད་དོན་དག་གཉིས་རེད། གཅིག་དེ་སྐྱེ་བ་ཕྱི་མ་ཕན་ཆད་རེད་བ། སོ་སོ་སྐྱེ་བ་རྗེས་མ་ཡིན་ན་སྐྱེ་བ་ཡག་པོ་ལེན་ཐུབ་ཡ། འདི་ནས་ཡ་ཅིག་ལམ་ལ་ཡར་ཞུགས་བྱས་བྱས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཡ། ད་དམིགས་ཡུལ་རྒྱ་ཆེ་བ་དམིགས་ཡུལ་ཐག་རིང་ཡ་འདི་དེ་རེད། ད་གཅིག་དེ་ང་རང་ཚོ་མི་ཚེ་ད་ག་རང་ལ་ཡ་མི་ཡ་རབས། མི་ཡག་པོ། མི་སྤུས་དག་པོ། ཨ་ནི་ང་ཚོ་ནང་པ་ཤི་དུས་ར་ཤི་དུས་འགྲོ་དུས་ར་ང་ཚོ་ཉི་མ་གཅིག་ཤི་ཡ་ར། ཤི་བའི་སྐབས་ལ་ཡ་ད་སོ་སོ་གི་ཅིག་འགྱོད་པ་མེད་པ། དངངས་སྐྲག་མེད་པ། ཞེད་སྣང་མེད་པ། ང་མི་གསོན་པའི་རིང་འདི་ལ་ངས་ཀྱི་སྡུག་ཅག་གང་བྱས་མེད། ཡག་ཐག་ཆོད་བྱས་ཡོད་བསམ་པ་ཅིག་རེད་བ། ད་ང་ཤི་ན་འགྱོད་པ་མེད་བསམ་པ་ཅིག་རེད་བ། བྱས་ཙང་ད་ཚེ་ད་ག་རང་ལ་མི་ཚེ་ད་ག་རང་ལ་མི་བཟང་པོ་མི་ཡག་པོ་ཡོང་ཐུབ་ཡ། འདིའི་དོན་དག་ནང་ཆོས་སྦྱང་ཅིག་གཞན་པ་དེ་ང་ཚོ་ཤི་ཚར་སོང་ན་སྐྱེ་བ་ཡག་པོ་ལེན་ཡ། ཨ་ནི་སྐྱེ་བ་གཅིག་ལེན་པ། འདིའི་རྗེས་མ་འདིའི་རྗེས་མ་ཨ་ནི་ག་ལེ་ག་ལེ་སངས་རྒྱས་གོ་འཕང་ཐོབ་ཐུབ་ཡ། ད་ནང་ཆོས་སྦྱང་ཡ་དམིགས་ཡུལ་གཙོ་བོ་གཉིས་རེད། དཔེར་ན་ད་ལྟ་ཁྱེད་རང་ཚོ་ད་ལྟ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་བྱས་ཤིང་སློབ་གྲྭ་འགྲིམ་འགྲིམ་པ་དེ་ག་རེད། དེང་དུས་ཤེས་ཡོན་སྦྱང་བསྡད་པ་དང་ད་མོ་ཌརན་ཨེ་ཇུ་ཀེ་ཤན་སྦྱང་བསྡད་པ་རེད། ད་དེ་གཅིག་པུའི་གི་འགྲིག་རེད་པས། འཛིན་གྲྭ་10་པ་བྱས་དེ་ནས་11་12་འགྲོ། དེ་ནས་ཀོ་ལེཇ་འགྲོ། རེད་བ། དེ་ཡར་ཐོན། དེ་གཅིག་པུའི་འགྲིག་རེད་ཟེར་ན་འདི་འགྲིག་པ་མ་རེད། འཛམ་གླིང་ནང་ལོགས་ལ་ཤེས་ཡོན་ད་གནས་ཚད་དེང་དུས་ཤེས་ཡོན་གནས་ཚད་དཔེ་མཐོ་བོ་རེད། དཔེ་མི་སྲིད་པའི་ད་ཚད་མཐོ་བོ་སླེབས་བསྡད་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་ནང་ལོགས་ལ་དཀའ་ངལ་ག་ཚོད་འདུག་ཤེས་ཡོན་དེང་དུས་ཤེས་ཡོན་རྐྱང་པས་ཁོ་ཐོན་པ་ཡིན་ན་ཡང་ཁོ་མཉམ་དུ་ལ་ཡ་དཀའ་ངལ་མང་པོ་ཅིག་དཀའ་ངལ་མུ་མཐུད་ནས་མང་པོ་ཅིག་སླེབས་ཡོང་བ། དཀའ་ངལ་འདི་གའི་དེ་ཤེས་ཡོན་ཡོད་མཁན་བཟོས་བཞག་པ་རེད། ཤེས་ཡོན་མེད་མཁན་ཅིག་གིས་དཀའ་ངལ་ཆེན་པོ་མི་རང་གིས་བཟོ་ཡ་དཀའ་ངལ་འདི་གའི་ཡོང་ཐུབ་ཀྱི་མ་རེད། ད་འདི་ཡིན་དུས་དེང་དུས་ཤེས་ཡོན་ཡག་པོ་ཡར་ཐོན་ནས་སོ་སོ་མི་ཡག་པོ་ཡོང་ཡ། སྤྱི་ཚོགས་ལ་ཕན་ཐོགས་པ་ཡོང་ཐུབ་ཡ། འདི་མཉམ་དུ་ལ་ཡ། མཉམ་དུ་འགྲོ་ཡ་གཅིག་ཡོད་རེད། གཅིག་དཔེར་ན་ང་ཚོས་ཇ་མངར་མོ་བཟོས་པ་ཡིན་ན་འོ་མ་བླུགས་ཆུ་བླུགས་པ་ཏི་བླུགས་བྱས་འདི་ཇ་མངར་མོ་ཆགས་མ་རེད་བ། དེ་ན་གཅིག་དགོས་རེད་བ། ག་རེ་དགོས་རེད། ཅི་ནི་དགོས་རེད་བ། འདི་སོ་སོ་བྱས་རེད་བ། ཁྱེད་རང་ཚོ་དེང་དུས་ཤེས་ཡོན་ཡག་པོ་ཐོན་ནས་འཛིན་གྲྭ་12་ཀོ་ལེཇ་འདི་ཞུ་ལ་ཀོ་ལེཇ་སྤེལ། གཞུང་ལ་ཐོན་པ་ཡིན་ན་ད་དུང་འབུམ་རམས་ཐོབ་པ་ཡིན་ན་པི་ཨེཆ་ཌི་ཐོབ་པ་ཡིན་ན། འདི་གི་མི་ཚེ་སྙིང་པོ་ཞིག་ཡོང་ཐུབ་མ་རེད། དེ་འདི་མཉམ་དུ་གཅིག་དེ་ག་རེ་དགོས་ཟེར་ན། ནང་ཆོས་ཀྱི་ད་ཤེས་ཡོན་འདི་དགོས་རེད། གནའ་རབས་ཀྱི་ཤེས་ཡོན་འདི་དགོས་རེད། བྱམས་སྙིང་རྗེ། ཡ་རབས་བཟང་སྤྱོད། ལས་རྒྱུ་འབྲས། འོ་འདི་ཚོ་དགོས་རེད། དེ་མཉམ་དུ། དེང་དུས་ཤེས་ཡོན་ཡོད་པ། ལས་རྒྱུ་འབྲས་བརྩི་མཁན། དཀོན་མཆོག་ལ་བརྩི་མཁན། སེམས་པ་བཟང་པོ་བྱེད་མཁན། སྙིང་རྗེ་ཡོད་པ། བྱམས་པ་ཡོད་པ། འདི་ཡིན་ན་ད་མི་འདི་ཆགས་ཡ་མི་འདི། སོ་སོ་སྐྱིད་པ། སྤྱི་ཚོགས་ལ་ཕན་པ། དེང་དུས་ཤེས་ཡོན་ཡོད་པ་བྱེད། བྱམས་པ་མེད་པ་སྙིང་རྗེ་མེད་པ་ལས་འབྲས་མ་བསམ་མཁན་མི་མ་རབས་ཐ་ཤལ་ཅིག་ཡིན་ན། ཁྱེད་རང་སྦོམ་ར་མ་བྱས་ཡིན་ན་ཞུ་དེ་མ་རེད། ཧ་གོ་སོང་། ཧ་གོ་འདུག་འདི་གལ་ཆེན་པོ་རེད་ད། ཡང་དེང་དུས་ཤེས་ཡོན་སློབ་སྦྱོང་བྱས་པ་དང་མཉམ་དུ་མིན་གཅིག་མིན་གཅིག་ནང་ཆོས་ཀྱི་ང་རང་ཚོ་ཕ་མེས་ཡང་མེས་ནས་མར་བརྒྱུད་དེ་བོད་ཀྱི་ནང་ཆོས་ར་བོད་ཡིག་སྒང་ལ་ཡོད་དེ་ཡ། འོ་ད་འདི་སློབ་སྦྱོང་བྱས་བྱས་འདི་གཉིས་ཀ་སློབ་སྦྱོང་བྱས་དང་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་ཡོང་རེད། སྤྱི་ཚོགས་ཕན་ཐོགས་པ་ཅིག་ཡོང་རེད། ཨ་ནི་རྒྱ་ཆེ་ས་ནས་བཤད་ན་ཚེ་འདི་ཙམ་མིན་པའི་སྐྱེ་བ་ཕྱི་མ་ལ་རེ་བ་ཡོད་དེ་ཡོང་ཅིག་སྤྱིར་བཏང་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་རིག་གཞུང་ཟེར་ལབ་ཡོང་དུས་དུག་ལོག་གོན་སྟངས་དང་ཅིག་བྱེད་སྟངས་སྐད་ཆ་གཅིག་པོ་མ་རེད། དཔེར་ན་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་ཡོང་དུས་རིག་གཞུང་ཟེར་ལབ་ཡོང་དུས་ཆོས་ཕྱོགས་ལ་བརྟེན་པའི་རིག་གཞུང་ལབ་དུས་འབུ་ཅིག་ཤི་འདུག་ན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་ཐུབ་མཁན་ཅིག་འབུ་ཅིག་དེ་བ་ཅིག་ཤི་བསྡད་ཡོད་ན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་འབུ་ཅིག་དེ་བ་རྒྱུག་འགྲོ་འདུག་ན། རྡོག་རྫིས་མ་བཏང་བ་བྱས། འདི་ལམ་ཁ་འགྲོ་འདུག་ན། ལམ་ཁ་འདི་ནས་རྒྱུག་འདི་འདི་ཟུར་ལ་སྐྱེལ་ཐུབ་པ་བྱས། ཧ་གོ་ད། ཆོས་དང་རིག་གཞུང་ཟེར་དུས་འདིར་ད། སྙིང་རྗེ་ཟེར། རེད་བ། ཁ་ནས་བཤད་ཡ་དེ་མ་རེད་ད། ལག་ལེན་སྒང་ལ། གཅིག་གཅིག་ཤི་བསྡད་ཡོད་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། རེད་བ། འབུ་གཅིག་ཡིན་ན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། དེ་བ་ཤི་རོགས་བྱེད་དུས་འདི་ནས་ཡར་ཐུག་ཅིག་ཕར་སྐྱེལ་ཐུབ་ཅིག་རེད་བ། སོ་སོ་གད་རྒྱབ་དུས་ཆུ་གི་དུས་དེ་བ་གཅིག་ཡོད་ན། ལམ་སང་འདི་བསད་རྐྱང་ཤི་རྐྱང་མ་ཡིན་པ། འདི་ལ་ཅིག་སེམས་འགུལ་ཡོད་པ་ཅིག་སྙིང་རྗེ་སྐྱེ་ཐུབ་པ་ཅིག་འདི་ནས་ཡག་པོ་བཙུགས་དགོས། འདི་ཡིན་དུས་ད་ནི་ད་ལྟ་གཙོ་བོ་འགྲོ་དེ། ད་ཞུ་ཡ་མང་པོ་འདུག་སྟེ་ད་ང་ཚོ་དུས་ཚོད་ག་རེ་འགྲོ་དེ་ཡོད་དུས་ད་གཙོ་བོ་འགྲོ་དེ་དོན་དག་གཉིས་སྒང་ལ་འདུག་སེ་མར་ཞུས་ཡོད། གཅིག་དེ་རྒྱལ་བ་རིན་པོ་ཆེ་གི་ད་ཧི་མ་ལ་ཡའི་རི་རྒྱུད་བཀའ་དྲིན་ཆེན་པོ་ག་འདྲ་ཡོད་འདུག་སྐོར་གཅིག་གཉིས་པ་དེ་ད་སློབ་ཕྲུག་རྣམ་པ་ཚོས་བོད་ཀྱི་ནང་ཆོས་སློབ་སྦྱོང་བྱེད་དགོས་ཡ་སྐོར་དེ་ཡིན། བོད་ཀྱི་ནང་ཆོས་སློབ་སྦྱོང་བྱེད་པ་ལ་བོད་སྐད་དང་བོད་ཡིག་ཡག་པོ་སྦྱང་དགོས་ཡ་གཅིག་བྱས། གཉིས་པ་དེ་ནང་ཆོས་ཀྱི་ནང་གི་ད་བསླབ་བྱ་གལ་ཆེ་ཆེ་དེ་གས་ལ་ཡང་སློབ་སྦྱོང་བྱེད་དོ་སྣང་བྱེད། ཨ་ནི་སོ་སོ་གི་ཉིན་རེ་ཉིན་རེ་གི་མི་ཚེ་གི་འཚོ་བའི་ཁྲོད་ལ་རེད་བ། འདི་ཚོ་འབྲེལ་བ་ཡོད་པ་ཅིག་རེད་བ། འབྲེལ་བ་ཡོད་པ་ཅིག་སོ་སོ་གི་གནས་ཚུལ་ག་འདྲས་ཅིག་ཐུག་པ་ཡིན་ན། དེ་ཚོ་དང་འབྲེལ་བ་ཡོད་པ། འདི་ཉམས་ལེན་དང་མ་བྲལ་བ་བྱས་བྱས་ནས་མཉམ་དུ་འགྲོ་ཐུབ་ཡ་ཅིག་འདི་འདྲའི་ཐོག་ལ་ཡང་སློབ་སྦྱོང་བྱེད་དོ་སྣང་བྱེད་འདི་བྱེད་རོགས་བྱེད་ཟེར་ནས་དོན་དག་གཙོ་བོ་འགྲོ་དེ་གཉིས་འདུག་ཞུས་ཡོད། ཨ་ནི་མཐའ་དོན་ཞུ་ཡ་དེ་ད་ད་གིན་སྐད་ཆ་དང་པོ་འཕྲོས་ཡོང་དུས་ནི། ཧི་མ་ལ་རི་རྒྱུད་ཀྱི་ནང་ད་དགོན་པ་ཁག་ལ་གྲྭ་པ་མང་པོ་ཡོད་པ་བཅུག་པ་དང་འདིའི་ཕན་ཐོགས་རྒྱ་ཆེན་པོ་བྱུང་བསྡད་པའི་སྐོར་འདུག་ཞུས་པ་ཡིན། ད་མ་འོངས་པ་ལ་ཧི་མ་ལ་རི་རྒྱུད་ཀྱི་ཐོག་ནས་དགོན་པའི་ནང་ལ་ད་ལྟ་ནང་བཞིན་གྲྭ་པ་མུ་མཐུད་ནས་ཡོང་མ་ཡོང་རྣམ་པ་ཚོ་ཐུག་བསྡད་ཡ་རེད། རྣམ་པ་ཚོ་སྤུ་གུ་གྲྭ་པ་བཅུག་མ་བཅུག་རྣམ་པ་ཚོ་ཐུག་བསྡད་ཡ་རེད། ཁྱེད་རང་ཚོ་ཆོས་དད་ཡག་པོ་ཡོད་པ་ཡིན་ན་གྲྭ་པ་མུ་མཐུད་ནས་བཅུག་རེད། ཁྱེད་རང་ཚོ་ཆོས་དད་མེད་པ་ཡིན་ན་ནི་གྲྭ་པ་བཅུག་གི་མ་རེད། བཅུག་ན་ཧིན་དུ་གི་དེ་བ་ལྷ་ཁང་ལ་བཅུག་ཡ་ཉེན་ཁ་ཡོད་རེད། ཡེ་ཤུ་གི་ལྷ་ཁང་ལ་བཅུག་ཡ་ཉེན་ཁ་ཡོད་རེད། ཨ་ནི་ཁ་ཆེ་གི་ལྷ་ཁང་ལ་བཅུག་ཡ་ཉེན་ཁ་ཡོད་རེད། མཆོད་མཇལ་འགྲོ་ན་ལྷ་ཁང་གཞན་པ་མཆོད་མཇལ་འགྲོ། ཨ་ནི་ང་ཚོའི་ནང་དུ་དགོན་པ་འདི་ཚོ་ལ་མིག་མ་ལྟ་ཡ་ཉེན་ཁ་ཡོད་རེད། བྱས་ན་འདི་ཁྱེད་རང་ཚོ་ད་ལྟ་ཁྱེད་རང་ཚོ་ཕ་མ་ནང་ཆོས་ཞེ་དྲག་ཤེས་ཀྱི་མེད་ན་ནང་ཆོས་དད་པ་ཡག་པོ་ཡོད་ཙང་སྤུ་གུ་དགོན་པ་ཡག་པོ་བཅུག་འདུག་བ། དེ་ཕན་ཐོགས་ཆེན་པོ་བྱུང་འདུག་ད་མ་འོངས་པ་ལ་ཁྱེད་རང་ཚོ་དང་ཁྱེད་རང་ཚོ་འདྲ་བོ་ཡིན་རེད་བ། རྗེས་མ་མོན་གྱི་ཁྱིམ་ཚང་ཟེར་མཁན་ད་མོན་གྱི་ད་བུ་བུ་མོ་ཚོ་རེད་བ། ང་ཚོ་དགོན་པའི་ནང་གི་དགོན་པ་འཛིན་མཁན་དེ་ད་ལྟ་གྲྭ་པ་གཞོན་པ་ཚོ་ཡིན་ཟེར་བ། ད་མ་འོངས་པའི་སོན་རྩ་ཟེར་བ་རེད་བ། བྱས་ཙང་ཁྱེད་རང་ཚོ་རེད། འདི་ནི་དེ་ཚོའི་ཐོག་ལ་ཡང་ད་མུ་མཐུད་ཡོང་ཡ་ཅིག་ཨ་ནི་སྐྱབས་འཇུག་གནང་རོགས་གནང་ཞུ། ཨ་ནི་འདིའི་མཇུག་ལ་ད་དྲི་བ་དྲིས་ལན་ཡོད་ན་འདུག་ཟེར་ཡིན། སྐད་ཆ་ད་གིན་མཇུག་དེ་རྣམ་པ་ཚོ་དཔེ་མི་སྲིད་ཡག་པོ་ཉན་སོང་། ཐུགས་རྗེ་ཆེ། ད་སློབ་ཕྲུག་དངོས་གནས་རེད་འདུག་ལ། ད་ལྟ་ཟབ་སྦྱོང་འདི་གའི་ཚོགས་དེ་ཕན་ཐོགས་ཆེན་པོ་བྱུང་བསྡད་པ་ཅིག་དེ་ད་དོ་སྣང་བྱེད་སྟངས་དང་། ཨ་ནི་ད་ག་རང་གིས་ང་ཚོ་གསལ་པོ་ཧ་གོ་གི་འདུག་དཔེ་དོ་སྣང་ཆེན་པོ་བྱས། ཕྱོགས་གཅིག་ནས་ཁོ་ཡག་པོ་གོ་གི་ཡོད་རེད་བ། གཉིས་པ་དེ་ཁོ་འདི་གནད་འགག་ཆེན་པོ་མཐོང་དུས་ཨ་ནི་ཁོ་དོ་སྣང་རང་བཞིན་སླེབས་ཡོད་རེད་བ། ཐུགས་རྗེ་ཆེ།